ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་བཞུགས་སྒར་ཉེ་འདབས་སུ་ཆགས་པའི་དེབ་ཐར་གསོལ་མགྲོན་ཁང་དུ། འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་ལྔ་དང་50འི་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་དེ་མཇུག་སྒྲིལ་མ་ཐག་རེད། ཚོགས་འདུ་འདིའི་ཐོག་ལ་ཡ་གཞོན་སྐྱེས་ཚོགས་བཅར་བ་རྣམས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ངོས་ནས་གང་གནང་དགོས་པའི་ཐོག་ལ་ཡ་དགོངས་འཆར་དང་། ད་ག་ནང་བཞིན་གཞོན་སྐྱེས་དོ་བདག་ནས་གནང་ཐུབ་རྒྱུའི་དགོངས་འཆར་ཆེད་ལྔ་དང་50འི་ཐབས་ཇུས་ལྡན་པའི་གི་ཨ་ནི་ལག་བསྟར་ལས་འཆར་ཁག་ཅིག་ཕུལ་ཡོད་པ་རེད། ཐེངས་འདིའི་གི་ཚོགས་འདུ་སྤྱི་ཡོངས་དང་འབྲེལ་ནས་ཨ་ནི་བོད་རིགས་གཞོན་སྐྱེས་ཚོས་ཀྱི་བོད་མིའི་སྒྲིག་འཛུགས་ལ་ཡ་དགོངས་འཆར་ག་རེ་ཕུལ་ཡོད་མེད་བཅས་ཀྱི་ཐོག་ལ་ཡ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་ལྷན་དུ་གླེང་མོལ་ཁག་ཅིག་ཞུ་ཡ་ཡིན། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ད་ངས་དང་ཐོག་འགོ་མ་ཚུགས་གོང་ལ་ཡ་སྐུ་ངོ་མཆོག་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལོའི་གི་ཚོགས་འདུ་འདིའི་ནང་ལོགས་ལ་ཡ་སྔར་དང་མ་འདྲ་བའི་རྒྱ་གར་དང་བལ་ཡུལ་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་གི་ཚོགས་བཅར་བ་བོད་རིགས་གཞོན་སྐྱེས་ཚོ་ལ་ཡ་རྣམ་པ་ཚོས་ཀྱི་ཚོགས་འདུ་འདིའི་ནང་བཅར་ཡ་གི་ད་ས་མིག་མ་སོང་ན་ཆ་སྙོམས་ཅིག་ཕུལ་ཡོད་རེད། ལྷག་པར་དུ་ད་ལྟ་རྒྱ་གར་དང་བལ་ཡུལ་ད་ག་ནང་བཞིན་ཕྱི་རྒྱལ་འདི་གཉིས་འདི་གའི་ནང་ལོགས་ལ་ཡ་མ་ཚུད་པའི་གི་ཡང་ཚོགས་འདུ་འདིའི་ནང་ལོགས་ལ་ཡ་བཅར་སྡོད་ཡོད་རིགས་རྣམས་ལ་ཡ་དམིགས་བསལ་གྱི་ས་མིག་50ཅིག་ཕུལ་ཡོད་རེད། ད་ཐེངས་འདིའི་གི་ཚོགས་འདུ་ནང་ལོགས་ལ་ཡ་ཕེབས་མཁན་གཞོན་སྐྱེས་ཚོ་རྩ་བའི་རྒྱབ་ལྗོངས་མ་འདྲ་བ་ག་འདྲ་རེ་བ་ཞིག་ཆགས་བསྡད་ཀྱི་ཡོད་ན། ཨ་ནི་ཁོ་རང་ཚོ་ལ་ཡ་ཁོ་རང་ཚོ་གདམ་སྒྲུག་གནང་ཕྱོགས་འདི་ག་འདྲ་རེ་བ་ཅིག་རེད་པས། རེད། ད་ད་ལྟ་ད་ལོ་གཞོན་སྐྱེས་ལྔ་དང་50འི་ཚོགས་འདུ་ཐེངས་གཉིས་པ་ཆགས་བསྡད་ཡོད་རེད། དེ་ཙང་རྩ་བའི་གདམ་ཕྱོགས་འདི་ཟླ་ཉིན་དང་གཅིག་པ་ཆགས་བསྡད་ཡོད་རེད། ཡིན་ནའི་འདིའི་ཐོག་ལ་ཏོག་ཙམ་མ་འདྲ་ཅིག་ག་རེ་ཡོད་ཟེར་ན། དཔེར་ན་ཟླ་ཉིན་འདྲ་པོ་ཅིག་ཡིན་པ་ཡིན་ན་ལོ་དེ་ཨ་ནི་ལོ་20ནས་40ཙམ་བཞག་བཞག་རེད། ད་ལོ་ལོ་20ནས་35ཙམ་སླེབས་དུས་ལོ་ལྔ་མར་བཅག་བསྡད་ཡོད། ཏོག་ཙམ་དེ་རྗེས་ཚོགས་བཅར་བ་ད་གཞོན་པ་ཆགས་བསྡད་ཡོད་རེད། ཟླ་ཉིན་ང་ཚོའི་ལྔ་དང་50འི་གཞོན་སྐྱེས་ཚོགས་འདུ་ཕེབས་ཡ་ལ་ཡ་ཚོགས་བཅར་བ་ལ་རྩ་བའི་ང་ཚོའི་ཅིག་གི་tibet.net་དྲ་རྒྱ་རེད། ད་ག་ནང་བཞིན་སྐུ་ཚབ་དོན་གཅོད་བརྒྱུད་ནས་ང་ཚོས་གསལ་བསྒྲགས་ཞུས་པ་རེད་དེ། ཅིག་ག་རེ་ཟེར་དགོས་རེད། མང་པོ་ཅིག་ང་ཚོ་ཤེས་མ་སོང་། ཤེས་མཁན་ཞིག་མང་པོ་འདུག་བ། ད་ལོ་ང་ཚོ་དམིགས་བསལ་ག་རེ་བྱས་པ་ཟེར་ན། ད་ངས་ཟླ་ཉིན་ནང་བཞིན་ང་ཚོ་དོན་གཅོད་ཚོ་བརྒྱུད་ནས་ཞུས་ཡོད་རེད། དོན་གཅོད་བརྒྱུད་ནས་བོད་རིགས་ཚོགས་པ་བརྒྱུད་ལ་ཡ་ད་གཞོན་སྐྱེས་ཚོ་ལ་ཡ་ཤེས་པ་བཟོ་དགོས་རེད། ད་ག་ནང་བཞིན་ང་ཚོ་དྲ་རྒྱ་ཐོག་ནས་གནང་ཡོད་རེད། ཨ་ནི་ང་ཚོས་དྲིལ་བསྒྲགས་ཞུས་ཡོད་རེད། ད་ལོ་ཤེས་མཁན་མང་བ་བྱུང་བ་དེ་རྒྱུ་མཚན་དེ་ག་རེ་ཟེར་ན། ཟླ་ཉིན་ལྔ་དང་50འགྲོ་མཁན་མང་པོ་ཞིག་བྱུང་ཡོད་རེད། མི་100བྱུང་ཡོད་རེད་བ། 100དེ་ཚོའི་ངོས་ནས་ད་ཟླ་ཉིན་ལྔ་དང་50འགྲོ་མཁན་ལ་ང་ཚོ་ཕན་ཐོགས་ཡོང་གི་འདུག་དེ་ཤེས་ཡ་མང་པོ་ཞིག་འདུག་དེ་ཡིན་པ་བྱས་ནས་ཨ་ནི་ཁྱེད་རང་ཚོ་ན་ཡག་པོ་རེད་ཟེར་བྱས་ནས་བཤད་ཐུབ་མཁན་ཡོད་རེད། དེ་ག་ནང་བཞིན་ཟླ་ཉིན་ཚོགས་འདུ་ལ་ཕེབས་མཁན་དེ་ཚོ་ལ་ཡ་ད་ཁྱེད་རང་ཚོ་ད་ལོ་ཚོགས་འདུ་ཡོང་མཁན་དེ་ཚོ་གི་སྐད་ཆ་བཤད་མཁན་དེ་ཚོ་ལ་ཁྱེད་རང་ཚོ་གི་ཡང་ཅིག་དམིགས་འཛུགས་བྱས་བྱས་ཨ་ནི་མི་འགྲོ་དེ་འདྲས་ཁྱེད་རང་ཚོ་ལབ་ཐུབ་ན་ཡག་པོ་རེད་ཟེར་ཏེ་ཞུས་ཡོད་རེད། དེ་ཡིན་པ་བྱས་ནས་ད་ལོ་དེ་ག་རེ་ཟེར་རེད། ལྔ་དང་50འི་ཚོགས་འདུ་ལ་མི་མང་ང་ཅིག་གིས་མང་པོ་ཅིག་གིས་ཤེས་ཡ་ལ་ཡ་ཟླ་ཉིན་ལྷག་ཙམ་ད་ང་ཚོ་མང་ང་ཤེས་ཡོད་རེད་གསུངས། དེ་ཡིན་པའི་ཐོག་ནས་ད་ཡང་ཅིག་ག་རེ་ཟེར་རེད། ཁྱབ་ཆེ་དུ་ཆགས་བསྡད་ཡོད་རེད། དེ་རེད། གཉིས་པ་དེ་ལ་ཡ་ང་ཚོ་རྩ་བའི་ང་ཚོ་ཅིག་ག་རེ་ཟེར་རེད། རྒྱ་བལ་འབྲུག་གསུམ་གཙོས་པའི་གི་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོ་ཅིག་ས་མིག་རུ་བགོས་བཞག་ཡོད་རེད། དེ་བགོས་བྱས་བྱས་ཨ་ནི་དེ་ལས་ཡང་འདི་ནང་ལ་ཡང་མ་ཚུད་པའི་ཡང་དེ་ག་རེ་ཟེར་རེད། འཇོན་ཐང་ཡོད་པ་མ་ཚུད་པའི་ནི་ང་ཚོའི་དམིགས་བསལ་གྱི་ས་མིག་དེ་ནི་ཡང་བཏང་ཡ་ཡོད་པ་བཟོས་བཞག་དེ་འདྲ་བྱས་ནས་ག་རེ་ཟེར་རེད། ཟླ་ཉིན་འདྲ་པོ་ཅིག་ཡིན་ན་ཨ་རི་ནས་མི་ཡིན་གཅིག་མིན་གཅིག་མི་25དགོས་རེད། ཨ་ནི་ཨ་རི་25ཅིག་བཞེངས་ཚར་བ་ཡིན་ན་ཨ་ནི་འགྲོ་ས་མེད་པའི་བཟོ་ཆགས་བསྡད་ཡོད་ར། དེ་འདྲ་ང་ཚོ་ཡང་དེ་ཇེ་ནེ་རལ་ནས་ཡང་ཡོང་ཡ་བཟོས་བསྡད་ཡོད། དེ་འདྲ་བྱས་ནས་ད་ལོ་ཚོགས་བཅར་བ་ཧ་ལས་པའི་གི་ཡག་པོ་སླེབས་ཤག་གཞོན་སྐྱེས་ད་ལྟ་འདི་ནང་ལ་ཡང་གཞོན་སྐྱེས་ལོ་20ནས་35འི་བར་དུ་ཡིན་པ། ཤེས་ཡོན་ཅན་ཡིན་པ། བོད་པའི་གི་རྩ་དོན་དོན་དག་ལ་ལས་ཀ་བྱེད་མྱོང་བ། འོ་ལས་ཀ་བྱེད་བཞིན་པ། བོད་རིགས་སྤྱི་ག་ཟེར་བ་ད་འདི་ནང་ནས་ཡང་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་པ། ད་སྤྱི་ཚོགས་ཞབས་ཕྱི་ད་འདྲ་མ་འདྲ་མང་པོ་ཡོད་རེད་པ། ལྷག་པར་དུ་དེ་འདྲའི་སྤྱི་ཚོགས་ཞབས་ཕྱི་ཞུ་མཁན་མང་ཆེ་ཆེ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ནང་ལ་ཡང་ལས་ཀ་བྱེད་མྱོང་བ་དང་ལས་ཀ་བྱེད་བཞིན་པ། དེ་ཨ་ནི་སྤྱི་ཚོགས་ཞབས་ཕྱི་བཞག་འགྲོ་བ་རེད་པ། དེ་འདྲའི་ཅིག་ཤ་སྟག་བདམས་ཡོད་རེད་ཞུ་ཡིན། དེའི་ཐོག་ནས་ཨ་ནི་ག་རེ་ཟེར་རེད། ཡང་ཅིག་ང་ཚོ་བོད་དོན་དཔེ་གསར་པ་གསར་རྐྱང་མིན་པ། ཨ་ནི་བོད་པའི་སྤྱི་ཚོགས་དེ་གལ་ཆེན་པོ་ཡིན་པ། ཨ་ནི་ད་ག་ནང་བཞིན་ང་ཚོ་བོད་དོན་དེ་ང་ཚོ་ཚང་མའི་གི་ལས་འགན་ཡིན་པ། ད་གང་ཅི་མ་འོངས་ལ་ཡང་ནི་ང་ཚོ་བོད་མི་རིགས་ཀྱི་ད་གང་ཅི་འགོ་ཁྲིད་བྱེད་ཐུབ་མཁན་གྱི་གཞོན་སྐྱེས་ཅིག་ཤ་སྟག་ཅིག་འདུག་ཟེར་བ་རེད་ཞུ་ཡིན། ལགས་སོ། དེ་ནས་ང་དྭགས་པོ་བསོད་ནམས་ནོར་བུ་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ད་ལྟ་ཚོགས་འདུ་འདི་འདྲ་བོ་བྱས་ན་ཟླ་བ་འདིའི་གི་ཚེས་16ནས་འགོ་ཚུགས་བྱས། ཉེ་ཆར་ཚེས་19ལ་ཡ་མཇུག་སྒྲིལ་ཡོད་རེད། འདིའི་ནང་ལོགས་ཀྱི་གྲུབ་དོན་འདི་གའི་སྒང་ལ་ཡ་རྣམ་པ་ཚོ་ཚོགས་ཆུང་ངོས་ནས་ཏན་ཏན་གཟིགས་ཞིབ་ཅིག་གནང་ཡོད་རེད། ད་ངེད་ཀྱི་བཀའ་འདྲི་ཞུ་ཡའི་གཙོ་བོ་འདི་ད་ད་ལྟའི་གི་ཚོགས་འདུ་ཐེངས་གཉིས་པ་འདིའི་ཐོག་ལ་ཡ་ཚོགས་བཅར་བ་བོད་རིགས་གཞོན་སྐྱེས་ཚོས་ཀྱིས་བོད་མི་སྒྲིག་འཛུགས་ངོས་ནས་ག་རེ་གནང་ དགོས་པའི་ཐོག་ལ་ཡ་དགོངས་འཆར་རེད། ད་ག་ནང་བཞིན་གཞོན་སྐྱེས་དོ་བདག་ནས་གནང་ཐུབ་རྒྱུ་གི་དགོངས་འཆར་བཅས་ལྔ་དང་50གི་ཐབས་ཇུས་ལྡན་པའི་གི་ལག་བསྟར་ལས་འཆར་ཁྱོན་མ་འདྲ་བ་ག་ཚོད་ཅིག་ཕུལ་ཡོད་ན་འདི་གའི་ག་རེ་ག་རེ་རེ་ཆགས་བསྡད་ཡོད་རེད། ད་འདི་འདྲ་གལ་ཆེ་ཤོས་དེ་ཉི་མ་དང་པོ་དེ་ང་ཚོ་ཅིག་བོད་པའི་གནད་དོན་དེ་ངོ་སྤྲོད་བྱས་དེ་རེད། གལ་ཆེན་པོ་བྱས་ནས་བྱས། ཨ་ནི་དེ་ནས་གལ་ཆེ་དེ་ད་ག་ཚོད་གཞོན་སྐྱེས་100འདི་ཨ་ནི་ང་ཚོ་དེ་བརྗོད་གཞི་བཞི་ཡོད་རེད། བརྗོད་གཞི་བཞི་གཞི་བཟུང་ཁོ་རང་ཚོ་བདམས་བྱས་བྱས། ཨ་ནི་བརྗོད་གཞི་བཞིའི་ནང་ལ་ཁོང་ཚོ་ཚོགས་ཆུང་བགོས་ན། ཚོགས་ཆུང་བགོས་བྱས་བྱས་ཁོ་རང་ཚོ་དགོངས་འཆར་བསྡུ་རུབ་བྱས་བྱས། ད་ག་ཚོད་ཚོགས་ཆུང་སོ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 འི་ནང་ལ་ཡ་ཨ་ནི་གོ་བསྡུར་བྱས་ནས་ཚང་མས་མང་མོས་ཡོད་པའི་གི་ད་ག་ཚོད་དགོངས་འཆར་ཡ་ང་ཚོ་ཕུལ་བསྡད་ཡོད་རེད། དེ་འདྲ་ད་རྩ་བའི་དགོངས་འཆར་དེ་ཡ་ཕུལ་ཡོད་རེད། དེ་ང་ཚོ་ཡ་བཀའ་ཤག་ལ་སྙན་སེང་ཞུས་གཏན་འབེབས་གནང་ཡོད་རེད། ཡིན་ནའི་སྤྱི་ཡོངས་ཐོག་ནས་ད་དགོངས་འཆར་དེ་ཚོ་ག་རེ་ཡོད་རེད་ཟེར་ན། ཨ་ནི་ཅིག་བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། ད་ག་ནང་བཞིན་གྱི་མ་འོངས་པ་ལ་བོད་ཀྱི་དཀའ་ངལ་སེལ་ཡག་ལ་ཡ་དབུ་མའི་ལམ་གྱི་ཐོག་ལ་ཐབས་ཇུས་ག་རེ་བྱེད་དགོས་རེད་ཟེར་ཡག་ད་དེ་འདྲའི་གི་བརྗོད་གཞི་གཅིག་ཡོད་རེད་པ། དེའི་ཐོག་ལ་ཡ་ད་མང་ཆེ་ཅིག་གིས་དེ་ཁོ་རང་གི་ཚོགས་ཆུང་འདི་ནང་ལ་ག་རེ་ཞུ་གི་འདུག་ཟེར་ན། ཨ་ནི་ང་ཚོ་ཅིག་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་ཚོ་ག་སོ་བོད་ཀྱི་དཀའ་ངལ་སེལ་དགོས་ཡིན་ན། ཨ་ནི་གལ་ཆེ་ཤོས་དེ་རྒྱ་མི་རིགས་མཉམ་དུ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཡིན་པའི་ཆ་ནས་ཨ་ནི་རྒྱ་མི་རིགས་མཉམ་དུ་འབྲེལ་བ་བྱས་པ་ཡིན་ན། ཨ་ནི་ཁ་ཞེ་གཉིས་མེད་ཀྱི་འབྲེལ་བ་བྱེད་དགོས་རེད་མ་གཏོགས་ད་ག་བྱས་པ་ཡིན་ན་ཡོང་མ་རེད། ཨ་ནི་དེ་འདྲའི་ད་ལྟ་དེ་འདྲ་མང་པོའི་བསམ་འཆར་ནང་ག་སོང་ན་རྒྱ་མི་གཞོན་སྐྱེས་ཚོ་རེད། རྒྱ་མི་རིགས་མཉམ་དུ་འབྲེལ་བ་བྱེད་ལས་དཀའ་ངལ་ཡོད་པའི་གི་མང་པོ་བཤད་འདུག་བ། དེ་འདྲ་ཨ་ནི་རྒྱ་མི་རིགས་མཉམ་དུ་འབྲེལ་བ་བྱེད་པའི་སྒང་ལ་ཡ་དཔེར་ན་ག་སོ་རེད། རྒྱ་རིགས་མཉམ་དུ་གཞོན་སྐྱེས་ཚོ་འབྲེལ་བ་བྱེད་དུས་ཁ་ཞེ་གཉིས་མེད་ཀྱི་ད་གྲོགས་པོ་བཟོས་ནས་འབྲེལ་བ་བཟོ་དགོས་རེད། དེའི་ཐོག་ལ་དེ་འདྲ་ག་འདྲས་བྱེད་དགོས་ཟེར་ན། ཨ་ནི་རྒྱ་མིའི་ཕྱི་སྡོད་རྒྱ་རིགས་ཡོད་རེད་པ། རྒྱ་རིགས་ཀྱི་ཨ་ནི་རིག་གཞུང་གི་ཚོགས་པ་འདྲ་པོ་ཅིག་ཡིན་ནའི་རེད། རྒྱ་རིགས་ཚོགས་པ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་གི་མཐོ་རིམ་སློབ་གྲྭའི་ནང་འགྲོ་བཞིན་པའི་རྒྱ་རིགས་སློབ་ཕྲུག་དང་མཉམ་དུ་དེ་འདྲའི་ཁོ་རང་ཚོ་གི་རྒྱ་རིགས་ཀྱི་ཚོགས་པ་དེ་འདྲའི་ནང་ལ་མཉམ་ཞུགས་བྱས་རྗེས་ཨ་ནི་ང་ཚོ་བོད་དོན་ཕར་ག་ས་ངོ་སྤྲོད་བྱེད་ཡག་གི་ཐོག་ནས་བྱེད་དགོས་རེད་ཟེར་ཅིག་བར་ད་གལ་ཆེན་པོ་གཅིག་འདུག་ཟེར་ཁོ་རང་ཚོ་བསམ་འཆར་གཅིག་ཁོང་ཚོ་འདི་ཞུས་ཤག་ཤག་ནས་དེ་ནས་ཁོང་ཚོ་ཁག་ཅིག་གིས་ག་རེ་ཞུ་གི་འདུག་ཟེར་ན། སྤྱི་ཚོགས་ཀྱི་དྲ་རྒྱ་ཡོད་རེད་པ། སྤྱི་ཚོགས་བརྒྱུད་ལམ་ཐོག་ལ་ཡང་ང་ཚོའི་ཉམས་མྱོང་རྒྱ་མི་མཉམ་དུ་ང་ཚོ་འབྲེལ་བ་བྱས་ནས་ད་དཀའ་ངལ་རྒྱ་རིགས་མཉམ་དུ་འབྲེལ་བ་བྱས་ལས་དཀའ་ངལ་མང་པོ་ཡོད་རེད་པ། སྐད་མ་ཤེས་པའི་དཀའ་ངལ་དང་ད་ག་ནང་བཞིན་ཡང་བོད་དོན་མ་ཤེས་པའི་ཐོག་ནས་རྒྱ་ནག་གཞུང་གིས་ཡང་ག་རེ་ཟེར་དགོས་རེད། གནོན་ཤུགས་འོག་ལ་ཡང་དེ་འདྲའི་དཀའ་ངལ་མང་པོ་ཡོད་རེད། དེ་དང་དེ་འདྲའི་ཐོག་ནས་ཡིན་པའི་ཆ་ནས་ཨ་ནི་གཅིག་གིས་རྒྱ་རིགས་མཉམ་དུ་འབྲེལ་བ་བྱེད་ཡག་གི་ང་ཚོ་ཉམས་མྱོང་ག་རེ་བསགས་ཡོད་རེད། དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ཡག་དེ་འདྲ་དང་དེ་ཨ་ནི་སྤྱི་ཚོགས་ཀྱི་བརྒྱུད་ལམ་ཐོག་ལ་ཡང་ཨ་ནི་ང་ཚོ་ནང་ཁུལ་ཕར་ཚུར་ཡང་གཅིག་གི་བསམ་ཚུལ་བརྗེ་རེས་བྱས་པ་ཡིན་ན་ང་ཚོ་ཕན་ཐོགས་ཡོང་གི་རེད། ཞུ་ཡ་གཅིག་རེད། དེ་འདི་ནས་ཡང་གཞན་དག་གཅིག་ལ་ག་རེ་ཟེར་ན། ང་ཚོ་རྒྱ་མི་མཉམ་དུ་འབྲེལ་བ་བྱེད་དགོས་རེད། ཡིན་ནའི་བོད་རྒྱ་དཀའ་ངལ་སེལ་ཡག་ལ་ཡང་ཞི་མོལ་ཡོང་ཡག་དོན་དག་ལ་ཡང་ཨ་ནི་རྒྱ་ནག་ནང་ལ་ཡང་ད་གྲངས་ཉུང་མི་རིགས་ཟེར་ནའི་རེད། མི་རིགས་མང་པོ་ཡོད་རེད་པ། དཔེར་ན་ཤིན་ཅང་རེད། སོག་པོ་རེད། ད་ག་ནང་བཞིན་གྱི་ཨ་ནི་མན་ཇུ་རེད། དེ་འདྲ་མང་པོ་ཡོད་རེད་པ། དེ་འདྲ་མཉམ་དུ་ང་ཚོ་ཡང་འབྲེལ་བ་བཙུགས་ནས་བཙུགས་པའི་ཐོག་ནས་མཉམ་རུབ་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གནད་དོན་དེ་ཚོ་ཕར་ཁྱབ་བསྒྲགས་བྱེད་དགོས་རེད་ཟེར་ཡ་གཅིག་ཁོང་ཚོའི་དེ་ནང་གཅིག་དེ་ཡོད་རེད། ད་དེ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ག་རེ་བྱེད་དགོས་རེད། ཁོང་ཚོས་ཅིག་བཤད་དུས་ཙམ་པ་ལ་ཡ་ད་འདི་རྒྱ་མི་མཉམ་དུ་འབྲེལ་བ་བྱེད་དུས་རྒྱ་སྐད་ཤེས་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་དང་ང་ཚོ་སློབ་གྲྭ་ཁག་ནང་ལ་ཡ་ཨ་ནི་རྒྱ་སྐད་སློབ་ཁྲིད་བྱེད་ཡ་གི་དེ་འདྲའི་གི་བཙུགས་ན་ཡག་པོ་ཡོད་རེད་ཞུ་ཡ་གཅིག་རེད། ཨ་ནི་གཞན་དག་གཅིག་ལ་ཡ་ཁོང་ཚོ་ཡང་དཔེར་ན་ང་ཚོ་རྒྱ་བོད་མཉམ་དུ་འབྲེལ་བ་བྱས་པའི་སྒང་ལ་ཡང་དཔེར་ན་རྒྱ་གར་འདྲ་པོ་དེ་འདྲའི་གི་ཡང་མཉམ་དུ་ལ་ཡ་མཐུན་འགྱུར་བྱེད་ཡ་གི་ཐབས་ཤེས་ཞུ་ཐུབ་ན་ཡག་པོ་རེད་ཟེར་ཡ་གཅིག་དང་། ཨ་ནི་ད་ནང་བཞིན་གྱི་ཡང་གལ་ཆེ་བ་གཅིག་ཁོང་ཚོ་ག་རེ་བཤད་བསྡད་འདུག་ཟེར་ན། ད་ང་ཚོ་དབུ་མའི་ལམ་ཐོག་ལ་རྒྱ་མི་མཉམ་དུ་ཞི་མོལ་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་འགོ་ཁྲིད་ཚོ་གི་ངོས་ནས་དབུ་ཁྲིད་ཚོ་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གི་སྐྱོན་བརྗོད་ཡོང་ཡག་གི་ལས་འགུལ་ཟེར་ནའི་རེད། སྐྱོན་བརྗོད་ཡོང་ཡག་གི་ཨ་ནི་གནས་ཚུལ་དེ་འདྲའི་ཐོག་ལ་ཡང་ཉུང་ཉུང་ཉུང་བཏང་ན་ཡག་པོ་ཡོད་རེད། དེ་འདྲས་བྱས། ད་གཞན་དག་ཅིག་ལ་ཁོང་ཚོ་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ད་ལྟ་བོད་རྒྱ་ཞི་མོལ་བྱས་པའི་གི་གྲུབ་འབྲས་བརྗོད་པ། ད་ལྟ་བར་དུ་བོད་རྒྱ་ཞི་མོལ་ག་འདྲས་བྱས་པ་རེད། ག་རེ་བྱས་རེད། ད་ལྟ་བར་དུ་གནས་སྟངས་ག་རེ་བྱས་པ་ཟེར་དེ། ཨ་ནི་དེ་འདྲའི་ཐོག་ལ་ཡང་ཨ་ནི་ཅིག་གི་སྙིང་བསྡུས་ཀྱི་ཅིག་མ་ང་ཚོ་ལ་ཡ་གཞོན་པ་ཚོ་ལ་ཤེས་ཐུབ་ན་ཡག་པོ་འདུག་ཟེར་ཡ་དེ་ད་བརྗོད་གཞི་དང་པོ་བྱས་པ་དེ་ཆགས་བསྡད་ཡོད་རེད། ད་དེ་ནས་བརྗོད་གཞི་གཉིས་པ་དེ་ལ་ཡ་ཁོ་རང་ཚོ་གི་ཞུ་ཡ་དེ་ནང་ལ་ག་རེ་ཡོད་ཞུས་པ་ཡིན་ན། བོད་ཕྱི་ནང་གཉིས་ཀྱི་ཐུན་མོང་ཐོག་ནས་ང་ཚོ་བོད་དོན་ཐོག་ལ་ཡ་མཉམ་ཞུགས་གནང་ཆོག་མཉམ་ཞུགས་ད་ལས་ག་རེ་བྱེད་ཐུབ་ཀྱི་རེད། ར་བོད་ནང་བསྡད་མཁན་བོད་པ་ཚོ་ག་རེ་བྱེད་ཐུབ། ང་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་གིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་གི་ད་དེ་རེད། དེ་ནང་ལ་ཁོང་ཚོ་བསམ་ཚུལ་ ཁ་ཤས་ཤིག་མ་གཏོགས་ད་འདི་འདྲ་མང་པོ་ཅིག་ཆ་ཚང་ད་བསམ་ཚུལ་བཤད་པ་ཙམ་གྱིས་དེ་ང་ཚོ་གཞུང་གིས་དང་ལེན་བྱེད་དགོས་ཡ་དང་ལག་ལེན་བསྟར་དགོས་ཡ་ཡོད་མ་གནད་དོན་མང་པོ་ཅིག་ནི་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད་བ། ད་འདི་ནང་ལ་ཁོ་རང་ཚོ་ག་རེ་བཤད་ཡོད་འདུག་ཟེར་ན། ཨེ་ནི་5་དང་50འི་གཞོན་སྐྱེས་ཀྱི་ཚོགས་འདུ་ད་དེ་འདྲའི་ཐེངས་གཉིས་ཚུགས་ཚར་བ་རེད། དེ་འདྲ་བྱས་ནས་གཞུང་འབྲེལ་གྱི་ཨེ་ནི་དྲ་རྒྱ་ཅིག་5་དང་50འི་དྲ་རྒྱ་ཞིག་བཟོས་བྱས་དེའི་གི་ནང་ལ་ཡང་ད་གནས་ཚུལ་སྤེལ་ཐུབ་ན་ཡག་པོ་འདུག་དེ་ནང་བཞིན་གྱི་གཞུང་འབྲེལ་མིན་པའི་གི་ཡང་5་དང་50འི་གི་ག་རེ་ཟེར་སྐོར་ལ་ཡང་དེ་འདྲའི་གི་སྤྱི་ཚོགས་ཀྱི་དྲ་ལམ་ཅིག་བཟོས་ཐུབ་པ་ཡིན་ན་ཨེ་ནི་མང་པོ་ཅིག་གིས་ཚོགས་བཅར་བ་དང་དེ་ནང་བཞིན་ཚོགས་བཅར་མིན་པ་ཞིག་ན་མང་པོ་ཞིག་མཁྱེན་རྟོགས་ཡོང་ཡ་ཕན་ཐོགས་ཅིག་འདུག་ཟེར་ཡ་གཅིག་རེད་ཤག་དེ་ནས། གལ་ཆེ་ཆེ་ཁོང་ཚོས་ག་རེ་གསུངས་སོང་ན་ད་ང་ཚོ་ཕྱི་རྒྱལ་འདྲ་བྱས་ན་བོད་དོན་བོད་རིགས་ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་ཚོགས་པ་ཡོད་རེད་པ། དེ་ནང་ལ་ཡ་ཨེ་ནི་གཞོན་སྐྱེས་ཚོགས་པའི་རྒྱུན་ལས་ནང་ལ་གཞོན་སྐྱེས་ལ་ཡ་དམིགས་བསལ་གྱི་གོ་སྐབས་སྤྲད་དགོས་རེད། ས་མིག་སྤྲད་དགོས་རེད། ད་འདི་ཁོ་རང་ཚོ་གི་ཡང་དགོངས་འཆར་གཅིག་རེད། ད་དེ་ནས་གཞན་དག་གཅིག་ལ་ད་གསུམ་པ་བརྗོད་གཞི་གསུམ་པ་དེ་ང་ཚོ་གཞོན་སྐྱེས་ངོས་ནས་རེད་བ། ང་ཚོ་བོད་ཀྱི་རང་དབང་གི་འཐབ་རྩོད་ནང་ལ་ཡ་ང་ཚོས་ཞུ་སྐུལ་ག་འདྲས་བྱེད་དགོས་རེད་རེད་བ། འབོད་སྐུལ་ག་འདྲས་བྱེད་ཐུབ་ཀྱི་རེད། ཨ་ནི་བརྒྱུད་ལམ་ཁག་ནས་ག་འདྲས་འབྲེལ་བ་བྱེད་ཐུབ་ཀྱི་རེད། ནང་ཁུལ་འབྲེལ་བ་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་གི་བརྗོད་གཞི་དེ། དེ་ཁོ་རང་ཚོའི་ངོས་ནས་ག་རེ་གནང་ རེད་རེད། གཞོན་སྐྱེས་ཚོ་ངོས་ནས་ག་རེ་བྱེད་དགོས་རེད་ཟེར་བ། བོད་མིའི་རང་དབང་འཐབ་རྩོད་ནང་ལ་ཡ་མཉམ་ཞུགས་ག་འདྲས་བྱེད་ཀྱི་རེད། དེ་ཁྱབ་སྤེལ་ག་འདྲས་བཏང་ཐུབ་ཀྱི་རེད། ཨ་ནི་དེ་ནང་བཞིན་རྒྱལ་སྤྱིའི་ནང་ལ་ག་འདྲས་བྱས་རྗེས་ནུས་ཤུགས་སྤེལ་ཐུབ་ཀྱི་རེད་ཟེར་ཡ་དེ་ད་དེ་ཁོང་ཚོའི་དེ་རེད་ཤག་དེའི་ནང་ལོགས་ལ་ཁོང་ཁྱོན་བསྡོམས་ད་གཞོན་སྐྱེས་དོ་བདག་ནས་ཅིག་གནང་ཐུབ་པའི་དགོངས་འཆར་སྒང་ལ་ཡ་ཁོ་རང་ཚོས་ཁྱོན་བསྡོམས་དགོངས་འཆར་ག་ཚོད་ཕུལ་ཡོད་རེད་པས། དེ་ནང་ལོགས་གནད་འགག་ཆེ་བ་ཁ་ཤས་ཅིག་དགོངས་སོང་ཤག་ད་དེ་ནང་ཁོ་རང་ཚོ་འདི་འདུག་དེ་དགོངས་འཆར་གནང་ཡ་དེ་ནང་ལ་ཁོང་ཚོས་ག་རེ་ཞུས་འདུག་ཟེར་ན་ཨ་ནི་དེའི་ནང་ལ་དགོངས་འཆར་འདྲ་བོ་ཞིག་ཟེར་བ་རེད། ཨེག་ཤན་པི་ལན་རེད་པ། ཨེག་ཤན་པི་ལན་དེ་ལྔ་འདུག་ཁོང་ཚོས། དེ་ལྔ་འདུག་དེ་ནང་ལ་ཡང་ག་རེ་ཞུ་གི་འདུག་ཟེར་ན་ཁོང་ཚོས་ང་ཚོ་5་དང་50འི་ཚོགས་འདུ་ནང་ལ་ཡང་ག་རེ་ཤེས་པ་བྱོས་རེད་བ། དེ་ཨེ་ནི་ཁོ་རང་ཚོ་ཕར་ལོག་ནས་ཕར་ས་གནས་སོ་སོ་ཕར་ལོག་བྱས་བྱས་ཨེ་ནི་ཁོ་རང་ཚོ་གི་སྤྱི་ཚོགས་ནང་གཞོན་སྐྱེས་ཚོ་ནང་ལ་ཡང་ད་5་དང་50འི་གི་འཆར་སྣང་འདི་རེད་ཤག་ལས་དོན་བྱེད་སྟངས་འདི་རེད་ཤག་ང་ཚོ་དེ་འདྲས་ཤེས་སོང་ཟེར་བྱས་ནས་ཕར་ཁོ་རང་ཚོ་རང་ངོས་ནས་ཕར་བརྒྱུད་སྐུལ་བྱེད་ཀྱི་ཡིན་བཤད་ཀྱི་ཡིན་ཟེར་ལབ་ཡ་གཅིག་དེ་རེད་ཤག་དེ་ནང་བཞིན་ཡང་བསྐྱར་ད་ལྟ་ང་ཚོ་ད་ལྟ་5་དང་50འི་གི་ཚོགས་བཅར་བ་མི་100ཅིག་ཡོད་རེད་པ། གཞོན་སྐྱེས་100ཅིག་དེའི་ནང་ལ་ཡང་ཅིག་ག་རེ་ཟེར་བའི་སྤྱི་ཚོགས་ཀྱི་ད་ག་རེ་ཟེར་བ་རེད། SNS ཅིག་ག་རེ་ཟེར་ཁོ་རང་ཚོ་གི་ཚོགས་ཆུང་ཅིག་ད་ག་ཅིག་དེ་ཝར་ཅུ་ཨལ་ཅིག་ཡོད་རེད་པ། དེ་འདྲའི་གི་ཚོགས་ཆུང་ཅིག་བཟོ་གི་ཡིན། བཟོས་བྱས་བྱས་དེ་བཟོས་ནས་ད་ནང་ཁུལ་ག་རེ་ཟེར་བ་རེད། བསམ་ཚུལ་སྤེལ་ཡ་རེད། ལས་འགུལ་སྤེལ་ཡ་རེད། དེ་ཐོག་ལ་ཡ་དེ་ང་ཚོ་བྱེད་ཀྱི་ཡིན་ཟེར། ད་དེ་ཚང་མ་ག་ཡོད་ལ་ཡོད་ཁོ་རང་ཚོ་བྱེད་ཀྱི་ཡིན་ཟེར་དེ་རེད། གསུམ་པ་དེ་ནང་ལ་ག་རེ་ཟེར་ན་ཨ་ནི་ཅིག་ང་ཚོ་དཔེར་ན་ཆ་བཞག་ན་སུའི་ཙར་ལན་འདྲ་བ་ཡིན་ན་དེ་འདྲ་ཡོད་རེད། ཨ་ནི་དེ་བདུན་ཕྲག་གཅིག་ནང་ལ་ཡ་ཨ་ནི་སོ་སོ་སློབ་གྲྭའི་ནང་ལ་ཡ་སོ་སོ་བོད་དོན་སོ་སོ་སྐད་བཤད་ཡ་གི་གོ་སྐབས་ཅིག་ཡོད་རེད། དེ་སྒང་ལ་ང་ཚོ་བོད་དོན་སྐོར་ལ་བཤད་དགོས་རེད། དེ་འདྲ་བྱས་ནས་དཔེར་ན་སུད་སི་ལ་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་ང་ཚོ་ཕྱི་རྒྱལ་གྱི་ད་ཡུལ་གྲུ་མང་པོའི་ནང་ལ་སློབ་ཕྲུག་གཞོན་པ་ཚོ་འགྲོ་བསྡད་པའི་སྒང་ལ་ཡང་ཨ་ནི་དེ་འདྲའི་གི་གོ་སྐབས་ཟིན་བྱས་བྱས་བོད་དོན་སྐོར་ལ་ཡང་བཤད་དགོས་རེད། ད་ཚང་མ་འདི་ཁོ་རང་ཚོ་བྱེད་ཐུབ་ཡག་གི་སྐད་ཆ་དེ་འདྲ་རེད། ད་གཞན་དག་དེ་ནང་ཁོང་ཚོས་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་རྒྱལ་སྤྱིའི་བོད་ཀྱི་གཞོན་ནུའི་གྲོས་ཚོགས་ཅིག་བཙུགས་དགོས་རེད། དེ་ནས་ International Tibetan Youth Parliament ཟེར་མཁན་ཅིག་བཙུགས་ཐུབ་ན་ཡག་པོ་འདུག་དེ་བྱས་བྱས་ཨ་ནི་འདི་ཨ་ནི་རྒྱ་གར་རེད། ཡུ་རོབ་རེད། ཨ་རི་ཚང་མ་འདི་ཡང་བཙུགས་ཐུབ་པ་ཡིན་ན། ཨ་ནི་ཁོང་ཚོའི་གི་གལ་ཆེ་ཤོས་དེ་ག་རེ་ཟེར་ན། འདི་སྒྲིག་འཛུགས་འདི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ལེན་ཡོད་པ་གཞུང་འབྲེལ་མིན་པ་ཅིག་དེ་འདྲ་དགོས་འདུག་ཟེར་ཡ་ཅིག་འདི་རེད་ཤག་འདི་གི་ཨ་ནི་གཞོན་སྐྱེས་ཚོ་གི་ད་གང་ཅི་སོ་སོའི་གི་ལངས་ཕྱོགས་ཡིན་ནའི་རེད། མངོན་འདོད་ཡིན་ནའི་རེད། འདི་ཚང་མ་ཡང་ཤེས་ཐུབ་ཡག་གི་ཚང་མས་ཤེས་ཐུབ་ཡག་གི་དེ་འདྲ་བྱས། འདི་ནས་ཁོང་ཚོས་དེ་ཡས་ཅིག་ལབ་ཤག་ཨ་ནི་ང་ཚང་མའི་གི་གཞོན་སྐྱེས་ཚང་མའི་གི་ག་རེ་ཟེར་འགན་འདྲ་པོ་དེ་ལེན་ཐུབ་ཡག་དེ་བྱས། ཨ་ནི་ད་འདི་ན་ཆོབ་ཚ་པོ་ཅིག་ལབ་ཤག་ག་རེ་ཟེར་ན་བཀའ་ཤག་རེད་བ། བཀའ་ཤག་དང་སྤྱི་འཐུས་ཀྱི་ཨ་ནི་ཕྱག་ལས་ག་རེ་གནང་འདུག་དེ་ལ་ཡང་ང་ཚོས་ཀྱི་ཞིབ་འཇུག་བྱས་ནས་བལྟས་ནས་རེད་བ། ཤེ་ཌོ་བྱེད་མཁན་ཟེར་ན་ད་དཔེར་ན་རྒྱལ་ཁབ་མང་པོ་ཡོད་རེད་བ། ཤེ་ཌོ་མི་ནི་སི་ཊར་རེད་བ། གཞུང་གི་མི་ནི་སི་ཊར་ཅིག་ཡོད་རེད་བ། བཀའ་བློན་ཅིག་བྱས། དེ་ལ་ཡང་ལྟ་མཁན་ད་ཡང་ཁོ་རང་ཚོ་ཤེ་ཌོ་མི་ནི་སི་ཊར་དེ་ཡོད་རེད་བ། ཁོང་ཚོ་གི་བསམ་ཚུལ་དེ་བཤད་བཤད་ད་འདི་ཡོང་གི་ཡོད་མེད་ལ་མ་ལྟོས་པར་ད་གང་ཅི་ཁོ་རང་ཚོ་གི་བསམ་འཆར་ཅིག་བྱས་བྱས་ད་གང་ཅི་གཞོན་སྐྱེས་ངོས་ནས་ག་རེ་ག་རེ་བྱེད་ཀྱི་རེད་ཟེར་གི་བསམ་འཆར་དེ་རེད་ཤག་ད་དེ་ནས་5་དང་50འི་འཆར་སྣང་ཐོག་ལ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་འགོ་ཁྲིད་བྱས་ལ་ཡང་ད་ཁོ་རང་ཚོ་གི་བསམ་འཆར་ཁག་ཅིག་ཕུལ་ཤག་ད་ བསམ་འཆར་འདིའི་ནང་ལ་ཁོང་ཚོ་མང་ཆེ་ཞིག་ག་རེ་གསུངས་འདུག་ཟེར་ན། ད་འདི་ཁོ་རང་ཚོ་བསམ་ཚུལ་ཡིན་ས་རེད། ང་ཚོ་མི་འབོར་ཞིབ་བཤེར་བྱས་པ་དེའི་ཐོག་ལ་ཡང་ཞིབ་འཇུག་བྱེད་ཡ་དེ་ལ་ཡང་ཨ་ནི་ཅིག་ག་རེ་ཟེར་རེད། ཞིབ་འཇུག་བྱེད་ཡ་གི་མེ་ཐོ་ཌོ་ལོ་ཇི་བྱས་པ་དེ་ཡི་ད་ཅིག་ག་རེ་ཟེར། ད་གནས་ཚུལ་བསྡུ་རུབ་བྱེད་ཡ་ལ་ཡང་ཚགས་ཚུད་པོ་དང་ཨ་ནི་ཅིག་ག་རེ་ཟེར་ཞིབ་ཚགས་པོ་དགོས་ཀྱི་འདུག་དཔེར་ན་ང་ཚོ་མི་སོ་སོའི་གི་ག་རེ་ཟེར་ད། ཤེས་ཡོན་ད་ག་ནང་བཞིན་གྱི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་བསྡུ་ཐུབ་ན་ཡག་པོ་རེད་ཟེར་ཡ་རེད་པ། དེ་འདྲའི་དང་ཨ་ནི་དེ་འདྲའི་འདྲ་པོ་ཅིག་ཁ་ཤས་ཞུས་ཤག་ཨ་ནི་ཁོང་ཚོས་འདི་ནང་ལས་འདི་བྱས་ཤག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཡུཐ་ཨེམ་བྷ་སེ་ཌར། གཞོན་སྐྱེས་ཀྱི་མགྲིན་ཚབ་པ། གཞོན་སྐྱེས་ཀྱི་མགྲིན་ཚབ་པ་ཅིག་དགོས་རེད། འདི་གསུངས་ཤག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གཞོན་སྐྱེས་50ཚོགས་འདུ་དེ་ཆེན་པོ་དེ་ནས་མེད་པ་བྱས་ས་གནས་སོ་སོ་ལ་ཨ་ནི་ག་རེ་ཟེར་རེད། 50གཞོན་སྐྱེས་ཀྱི་ཚོགས་འདུ་དེ་འདྲ་ཚུགས་ཐུབ་ན་ཡག་པོ་རེད། ཨ་ནི་ང་ཚོ་ཅིག་ག་རེ་ཟེར་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཊི་བེཊ་ཊི་ཝི་ཡོད་རེད། ཊི་བེཊ་ཊི་ཝི་ནང་ལ་ཡང་ཨ་ནི་གནས་ཚུལ་གཅིག་པུ་མིན་པ་བྱས་རིག་གཞུང་དང་འབྲེལ་བའི་ཅིག་གི་ལས་རིམ་དེ་འདྲ་མང་པོ་བཟོས་ན་ཡག་པོ་རེད། བཟོ་དགོས་རེད། དེ་འདྲ་ཁོ་རང་ཚོ་ངོས་ནས་ད་བསམ་འཆར་དེ་དེ་འདྲ་ཞུས་ཤག་ལགས་སོ། ད་ད་ལྟ་ཐོབ་ལགས་འདི་ཅིག་བཀའ་འདྲི་ཞུ། ད་ཕྱོགས་བསྡོམས་ཅིག་གནང་བ་ཡིན་ན་རེད་བ། ད་སྔ་ལོ་འདྲ་བོ་ཡིན་པ་ན་སྔ་ལོའི་གི་ཚོགས་འདུ་ཐེངས་དང་པོ་འདིའི་ཐོག་ལ་ཡ་སྒྲིག་འཛུགས་ངོས་ནས་གནང་དགོས་ཀྱི་དགོངས་འཆར་35ཅིག་ཕུལ་ཡོད་རེད། ད་ག་ནང་བཞིན་གཞོན་སྐྱེས་དོ་བདག་ནས་གནང་ཐུབ་པའི་འདི་དགོངས་འཆར་ཕལ་ཆེར་20འདྲ་བོ་ཆགས་འདུག་ཁྱོན་བསྡོམས་35ཆགས་བསྡད་ཡོད་རེད། ད་ལན་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ཅིག་སྒྲིག་འཛུགས་ལ་ཡ་དགོངས་འཆར་ག་ཚོད་ད་ག་ནང་བཞིན་གཞོན་སྐྱེས་དོ་བདག་ནས་གནང་ཐུབ་པའི་གི་དགོངས་འཆར་ཨ་ནི་ཁྱོན་བསྡོམས་པའི་50ཐབས་ཇུས་ལྡན་པའི་གི་ལག་བསྟར་ལས་འཆར་ག་ཚོད་ཆགས་བསྡད་ཡོད་ན། ད་ལས་འཆར་འདི་ད་ལྟ་འདི་ཕལ་ཆེར་འདི་ཟླ་ཉིན་དང་གཅིག་པ་གཅིག་པ་ཆགས་བསྡད་ཡོད་རེད་ཞུ་བ་ཡིན། ག་རེ་ཟེར་ན། ད་དགོངས་འཆར་ཡོད་པའི་ནི་ད་མང་པོ་ཅིག་ང་ཚོས་ཞུས་ནང་བཞིན་རེད་བ། མང་པོ་ཅིག་ནི་ང་ཚོ་གནང་དང་གནང་བཞིན་པ་རེད་བ། ད་ཁ་ཤས་ཅིག་གནང་བཞིན་པ་དེ་སོ་སོའི་གི་མགོ་མ་ཚོས་པའི་ཐོག་ནས་དགོངས་འཆར་གནང་གི་དེ་འདྲ་ཡོང་སྲིད་པ་རེད་བ། ཡང་ཁ་ཤས་ཅིག་དེ་གཞུང་གི་ངོས་ནས་ཟེར་བ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཡང་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་འདྲ་ཡོད་རེད་བ། ད་ཅིག་ཚང་མ་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་ལབ་ན་དེ་བྱེད་ཐུབ་ཡ་ཁག་པོ་རེད་བ། དེ་འདྲ་བྱས་ནས་ད་ཅི་ངས་སྔར་ཞུས་པ་ནང་བཞིན་རེད། དེའི་གི་དགོངས་འཆར་འདི་ང་ཚོ་ཕྱོགས་བསྡོམས་ཞུས་རེད་བ། ཕྱོགས་བསྡོམས་ཞུས་རྗེས་ཨ་ནི་ཡང་བཀའ་ཤག་སྙན་སེང་ཞུས། ཨ་ནི་དེ་ནས་བཀའ་ཤག་ནས་མར་གཏན་འབེབས་གནང་བ་དེ་ཨ་ནི་ང་ཚོས་མར་ཕྱོགས་སྒྲིག་བྱས་རྗེས་ཨ་ནི་ལག་ལེན་བསྟར་ཡ་རེད་བ། ད་ལན་ཚོགས་འདུ་འདི་ནས་ཁོ་རང་ཚོ་གིས་གནང་བའི་གི་དགོངས་འཆར་འདི་དང་སྔ་ལོའི་གི་དགོངས་འཆར་ནང་ལོགས་ལ་ཡ་གཅིག་ཁོ་རང་གཉིས་བར་ལ་ཡ་གཅིག་བསྡུར་བ་ཡིན་ན། ད་ལན་འདིའི་ནང་ལོགས་ལ་ཡ་སྔར་དང་མ་འདྲ་བའི་གི་ཡང་གསར་པ་དགོངས་འཆར་ཅིག་དོ་སྣང་གནང་དགོས་དེ་འདྲ་ག་རེ་གཟིགས་སོང་བས། ལགས། ད་ད་ལྟ་གསར་པ་དེ་ཁོ་རང་ཚོ་ག་ས་ཡུཐ་ཨེམ་བྷ་སེ་ཌར་བཟོ་དགོས་རེད་ཟེར་བརྗོད་པ་དེ་གལ་ཆེན་པོ་འདུག་ཨ་ནི་Tibetan Youth Parliament བཙུགས་ན་ཡག་བཟོས་ན་ཡག་པོ་འདུག་ཟེར་བརྗོད་པ། བོད་རིགས་ཀྱི་གཞོན་སྐྱེས་ཀྱི་ཨ་ནི་གྲོས་ཚོགས་ཟེར་བརྗོད་པ། ད་འདི་ཚོ་དུས་ང་ཚོ་སྤྱི་བཏང་ང་ཚོ་གྲོས་ཚོགས་ཟེར་བ་མ་རེད་བ། སྤྱི་བཏང་གི་བོད་རིགས་གཞོན་སྐྱེས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ད། སྤྱི་ཚོགས་འདྲ་ཟེར་བ། པར་ལི་མེན་ནང་བཞིན། ད་འདི་ང་ཚོ་སྤྱི་བཏང་པར་ལི་མེན་ཟེར་བ་མ་རེད་དེ། ཚོགས་པ་འདྲ་ཟེར་དེ་ར་འདི་བཙུགས་ན་ཡག་པོ་རེད། འདི་བཙུགས་པ་ཡིན་ན་ཕན་ཐོགས་ཡོད་སོང་། འདི་དངོས་གནས་དྲང་གནས་ཚང་མས་ཀྱི་ལག་ལེན་བསྟར་ཡོད་པ་ཅིག་རེད་བ། དེ་གཅིག་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་ད་སྤྱི་ཚོགས་ཀྱི་གླེང་སྟེགས་ཅིག་བཟོ་ངེས་རེད། 50ཁོ་རང་ཚོ་གི་གཞོན་སྐྱེས་50དེ་ཚོགས་བཅར་བ་ཚང་མས་ཀྱི་50གླེང་སྟེགས་ཅིག་བཟོས་ནས་ཨ་ནི་ཁོ་རང་ཚོ་ཕར་ཚུར་ལས་འགུལ་ག་རེ་སྤེལ་རེས་བྱེད་མཁན་ཅིག་ཟེར་ཡ་ཅིག་རེད་བ། དེ་ཟླ་ཉིན་རྩ་བའི་སྤྱི་ཚོགས་ཀྱི་ཐོག་ལ་ཡར་ཕར་ཟེར་ཡ་ཅིག་ད་དེ་ལག་ལེན་བསྟར་ཡོད་པ་དང་བྱས་ཡོད་པ་ཅིག་རེད་བ། གཞན་དག་ཅིག་ལ་ཁོང་ཚོས་ག་རེ་གསུངས་ན་ང་རང་ཚོ་ཕར་ཕྱིན་ཚར་བའི་རྗེས་ལ་ཡ་ཨ་ནི་སོ་སོ་གི་ས་གནས་ལ་ཡར་ཕྱིན་རྗེས་ཨ་ནི་ད་ལྟ་ཁོ་རང་ཚོ་ག་རེ་སྦྱངས་པ་ག་རེ་ཤེས་པ་དེ་ཕར་འགྲེལ་བཤད་རྒྱབ་ཀྱི་ཡིན་ཟེར་གོ་བྱས་ནས་དེ་ཟེར་དུས་ཙམ་པ་དེ་ཁོ་གསར་པར་བྱས་ཁོ་རང་བྱེད་ཐུབ་ཡ་རེད། གཞོན་སྐྱེས་མང་པོ་ཅིག་ཚོགས་འདུ་སླེབས་ཐུབ་ཡོད་མ་རེད། ལས་ཀའི་ངོ་བོ་ཡིན་ནའི་ཆ་ནས་རེད། ག་ཅིག་ད་དཀའ་ངལ་མང་པོ་བྱུང་ནས་སླེབས་ཡོད་མ་རེད་བ། དེ་ཚང་མ་ལ་ཡ་ད་ག་རེ་ཟེར་རེད། 50གི་འཆར་སྣང་དང་འབྲེལ་བའི་སྐོར་ལ་ཁོ་རང་ཚོ་ག་རེ་ཤེས་པ་དེ་ཁོ་རང་ཚོ་མར་བརྒྱུད་བསྒྲགས་བྱེད་མཁན་ཟེར་ཡ་ཅིག་རེད་བ། ད་དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ཡ་ལས་ཀ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་དཔེར་ན་ཁོ་རང་ཚོ་མང་པོ་ཕར་ལོག་ཚར། ད་ཕལ་ཆེར་ཟླ་བ་གཅིག་གཉིས་ནང་ཁོང་ཚོ་འགོ་ཚུགས་ཡོང་གི་རེད་བསམ་འདུག་དེ་ཚོ་ད་གང་ཅི་ཕན་ཐོགས་ཡོད་ཡ་ཅིག་རེད་བ། དེ་རྗེས་ཨ་ནི་ལྷག་པར་དུ་ད་ལྟ་དེའི་ནང་ལ་ཡ་ག་རེ་བྱུང་བ་ཟེར་ན་སྐུ་ངོ་སྲིད་སྐྱོང་མཆོག་ནས་ག་རེ་བཀའ་གནང་ཟེར་ན། 50གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་དེ་ལ་ཕེབས་པའི་གི་ནང་ནས་ཨ་ནི་གཞོན་སྐྱེས་ལྔ་ཅིག་བདམས་ནས་ཨ་ནི་འདི་ང་ཚོས་ད་གང་ཅི་གཞོན་སྐྱེས་ཚོ་གི་མགྲིན་ཚབ་ལ་ཚབ་བྱས་བྱས་བྱེད་ཀྱི་ཡིན་གསུངས་རེད་བ། དེ་འདྲ་དེའི་གཞོན་སྐྱེས་ད་གང་ཅི་ཚོགས་བཅར་བ་100ཐམ་པ་ནས་ཨ་ནི་ མིང་ག་ཚོད་མིང་སྨོས་བྱས་ཡོད་ད་གང་ཅི་ནོ་མི་ནེཊ་བྱས་ཡོད་རེད་བ། ནོ་མི་ནེཊ་བྱས་ད་འདི་ནས་འདི་ནང་ནས་ཨ་ནི་གཞོན་སྐྱེས་ལྔ་ཅིག་ད་གོ་སྒྲིག་ཚོགས་ཆུང་འདེམས་དགོས་ཤག་ལྔ་བདམས་ནས་ད་ཁོང་ཚོའི་ལས་འགན་དེ་ག་རེ་ཟེར་ན། ཨ་ནི་བཙན་བྱོལ་བོད་མིའི་གི་ག་རེ་ཟེར་བ་གཞོན་སྐྱེས་ཀྱི་ད་མགྲིན་ཚབ་པ་འདྲ་བོ་ཆགས་འགྲོ་བ། ད་ཁོང་ཚོ་གི་ཨེམ་བྷ་སེ་ཌར་གོ་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་དེ་གི་ཨ་ནི་ག་རེ་ཟེར་བ་གཞོན་སྐྱེས་ཚང་མ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ལྔ་དང་50་གི་འཆར་སྣང་རེད། ལངས་ཕྱོགས་རེད། དེ་ཚོ་ཨ་ནི་གཞོན་སྐྱེས་ཚོ་ལ་མར་ཁྱབ་སྤེལ་བྱེད་ཡ་དང་། ཨ་ནི་ཡང་གཞོན་སྐྱེས་ཚོ་གི་བསམ་ཚུལ་དང་གཅིག་ག་རེ་ཟེར་ཁོ་རང་ཚོ་གི་ད་གང་ཅི་མངོན་འདོད་ག་རེ་ཡོད་མེད་ནས་ཡང་གཞུང་གིས་ཤེས་ཐུབ་ཡ་ལ་དེ་འདྲས་ཅིག་གི་ཁས་ལེན་བཀའ་གནང་ཡོད། ད་དེ་གསར་པ་རེད། དེ་འདྲ་དེ་ང་ཚོ་མགྱོགས་པོ་ལག་ལེན་བསྟར་ཡོང་དགོས་པ། ལགས་སོ། ད་ད་ལྟ་རྩ་བའི་སྔ་ལོ་ཚོགས་པའི་གི་ད་ལྟ་གཞོན་སྐྱེས་ལྔ་དང་50འི་ཚོགས་འདུ་ཐེངས་དང་པོ་འདིའི་ཐོག་ལ་ཡ་ཚོགས་བཅར་བ་རྣམ་པས་ཀྱི་དགོངས་འཆར་ཁ་ཤས་ཤིག་ཕུལ་ཡོད་རེད། སྒྲིག་འཛུགས་ལ་ཡ། འདིའི་ནང་ལོགས་ནས་རྣམ་པ་ཚོའི་ངོས་ནས་ག་རེ་ལག་བསྟར་ཐུབ་ཡོད་རེད་པས། ད་ག་ནང་བཞིན་མ་ཐུབ་པ་དེ་འདྲ་ཁྱེད་བྱུང་ཡོད་ན། ད་འདི་ནང་ལ་མང་ཆེ་ཅིག་ད་ལག་བསྟར་གནང་དང་གནང་བཞིན་པ་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་གཞུང་ངོས་ནས་ག་རེ་བྱེད་དགོས་ཟེར་ཅིག་རེད་བ། ད་དེ་ཚོ་ད་ཅི་ཞུས་པ་ནང་བཞིན་མང་པོ་ཅིག་ནི་གནང་དང་གནང་བཞིན་པ་རེད། དཔེར་ན་ཆ་བཞག་ན་དབུ་མའི་ལམ་དང་འབྲེལ་བའི་སྐོར་ལ་ཡ་གོ་རྟོགས་མང་ཙམ་སྤེལ་དགོས་རེད། མང་བ་ཤེས་དགོས་འདུག་ཟེར། ད་འདི་ད་ང་ཚོ་གནང་དང་གནང་བཞིན་པ་རེད་བ། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་འདི་ནང་ལ་ཡ་གནས་ཚུལ་ཁ་ཤས་ཅིག་ཐོག་ལ་ཆ་བཞག་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ག་རེ་ཟེར་རེད། སྤྱི་ཚོགས་དྲ་ལམ་བརྒྱུད་ནས་ཤུགས་ཆེ་རུ་བཏང་སོང་། ད་དེ་དྲང་པོ་ཞུས་པ་ཡིན་ན་ད་ལྟ་ང་ཚོ་ཞིབ་ཕྲ་ཞུ་འདོད་པ་བོད་མིའི་གི་སྒྲིག་འཛུགས་ད་དཔེར་ན་tibet.net་ཡོད་རེད། དེ་ནང་ལ་ཡ་ཨིན་སི་ཊ་གྷ་རམ་ཡོད་རེད། ང་ཚོ་ཕེ་སི་བུག་ཡོད་རེད། ཡུ་ཊུབ་ཡོད་རེད། ཚང་མ་ང་ཚོ་ཡོད་རེད། ཡིན་ནའི་ད་མང་པོ་ཅིག་གིས་འདི་ལ་གཟིགས་ཡོད་ས་མ་རེད་བ། གཟིགས་ཀྱི་མེད་དུས་ཙམ་པ་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་བརྒྱུད་ལམ་བརྒྱུད་ནས་ཨ་ནི་ཅིག་གི་གནས་ཚུལ་སྤེལ་དགོས་ཟེར་ཡ་དེ་ཟླ་ཉིན་ཡོད་རེད། ད་ལོ་ཡོད་རེད། ཡོད་པ་ཡིན་ནའི་ད་གང་ཅི་མང་པོ་ཅིག་གིས་མཁྱེན་གྱི་ཡོད་མེད་མེད་པའི་བཟོ་འདྲ་ཅིག་འདུག་བ། དེ་ཚོ་ང་ཚོས་བྱས་དང་བྱེད་བཞིན་པ་རེད་བ། ད་དེ་ནས་གནས་ཚུལ་ཁ་ཤས་ཐོག་ལ་ཡ་ཁོ་རང་ཚོ་དགོངས་འཆར་ནང་ལ་ཁ་སང་དུས་ཚོད་ཐུང་དྲགས་ཤག་ཟེར་དེ་འདྲ་ཡོད། ད་ཚོགས་འདུ་ཚུགས་པའི་སྒང་ཟླ་ཉིན་ཚོགས་འདུ་ཚུགས་པའི་ཟླ་ཉིན་ག་རེ་གསུངས་རེད་ཟེར་ན་ཁོ་རང་ཚོ་གི་དགོངས་འཆར་ནང་ལ་ཡ་ཨ་ནི་ཚོགས་བཅར་བ་ནང་ཁུལ་ངོ་ཤེས་ཡོང་ཡ་ལ་ཕན་ཐོགས་ཡོང་གི་འདུག་ག་ཟེར་ན་ང་ཚང་མ་ས་ཆ་ག་ས་ག་ནས་ཡོང་ནས་ང་ཚང་མ་ཕར་ཚུར་ངོ་ཤེས་ཀྱི་ཡོད་མ་རེད། ཨ་ནི་ཕར་ཚུར་ངོ་ཤེས་ཡོང་ནས་ཨ་ནི་བསམ་འཆར་ལྷུག་པོ་ཡོང་ཡ་ལ་ཕན་ཐོགས་ཡོང་གི་འདུག་དེ་ཙང་ང་ཚོ་ངོ་ཤེས་ཡོང་ཡ་ལ་ཡང་ང་ཚོ་དུས་ཚོད་བཞག་དགོས་འདུག་ཟེར་བྱས་བྱས་ཁོ་རང་ཚོ་དགོངས་འཆར་བྱུང་བ་རེད། དེ་བས་བྱས་ནས་ད་ལོ་ང་ཚོ་ཉི་མ་ཚོགས་འདུ་ཉི་མ་དང་པོ་རང་ལ་ཡང་ང་ཚོ་ཆུ་ཚོད་2་མིན་ཙམ་ཞིག་ཨ་ནི་ཚོགས་བཅར་བ་སོ་སོ་སོ་ངོ་སྤྲོད་བྱས་བྱས་རེད་བ། ཁོ་རང་ཚོ་མིང་ག་རེ་མེད། སློབ་སྦྱོང་ག་རེ་བྱས་པ་རེད། ད་ལྟ་ག་རེ་བྱས་པ་རེད་ཟེར་ད་བྱས་བྱས་ད་ཚང་མ་དེ་རིང་འདི་ལ་ཚོགས་བཅར་བ་ཚང་མ་ག་རེ་ཟེར་དགོས་རེད། ད་ཕར་ཚུར་ཞེ་དྲག་ཡག་པོ་ངོ་ཤེས་ཡོད་རེད་གསུངས་འདུག་རྩ་བའི་ང་ཚོའི་མ་གིའི་ཚོགས་འདུ་ཚུགས་པའི་སྐབས་ལ་ཡ་ཅིག་ག་རེ་ཟེར་དགོས་རེད། འཁྲབ་སྟོན་བྱེད་ཡ་ལ་སོགས་པ་སྒོར་གཞས་འཁྲབ་པ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། ད་དེ་ག་ལ་ཡང་ག་རེ་ཕན་ཐོགས་སོང་ན་ནང་ཁུལ་བར་དུ་ངོ་ཤེས་ཡ་དོན་དག་ལ་ཡིན་ནའི་ད་ཚོགས་འདུ་ཉི་མ་དང་པོ་རང་ལ་དེ་ཞིག་བྱས། ད་ད་ལྟ་དགོངས་འཆར་གཅིག་ད་ཉེ་རེད། ད་ལྟ་གཅིག་པ་རེད་གསུངས་འདུག་དེ་ནང་ལ་ག་རེ་ཟེར་ན་ཨ་ནི་ཚོགས་བཅར་བ་ཁོ་རང་ཚོ་རང་གིས་ཨ་ནི་བྷི་རེན་སི་ཊོར་མིང་བྱས་ཡོད་པ། དེ་དུས་ཚོད་ཉུང་དྲགས་འདུག་ཟེར་ཡ་དེ་རེད། དེ་ད་ཉེ་ཁོ་རང་ཚོ་གསུངས་པ་རེད། ད་ལོའི་དགོངས་འཆར་དེ་ཡང་གསུངས་བསྡད་འདུག་བ། ད་དེ་ང་ཚོས་ག་རེ་ཟེར་ད་དུས་ཚོད་ཀྱི་ཆ་ནས་ད་ཉི་མ་ཚོགས་འདུ་ཉི་མ་གསུམ་ཆགས་པ་རེད་བ། དེ་ཡིན་པའི་ཆ་ནས་ཨ་ནི་དེ་དཀའ་ངལ་ད་དུས་ཚོད་ཆ་ནས་དཀའ་ངལ་འཕྲད་མི་རུང་བ་གཞན་ང་ཚོས་མ་བྱས་པ་དེ་མ་རེད། ང་ཚོ་དགོངས་པ་མ་བཞེས་པ་དེ་མ་རེད་གསུངས་འདུག་ལགས་སོ། དེ་ནས་ང་དང་དྭགས་པོ་ལགས་དེ་ཅིག་བཀའ་འདྲི་ཞུ་ཡིན། ད་ད་ལྟ་ད་ལན་གྱི་ཉི་མ་བཞིའི་གི་ཚོགས་འདུ་འདིའི་ཐོག་ལ་ཡ། ཚོགས་བཅར་བ་ངོས་ནས་གཙོ་བོ་ད་བོད་རྒྱ་འབྲེལ་མོལ་རེད། ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡ་མཉམ་ཞུགས་གནང་ཕྱོགས། ད་ག་ནང་བཞིན་ལྔ་དང་50འི་འཆར་སྣང་ཅེས་པའི་བརྗོད་གཞི་གཙོ་བོ་བཞིའི་ཐོག་ལ་ཡ་གྲོས་བསྡུར་ལྷུག་པོ་གནང་ཡོད་རེད། ཡིན་ནའི་འདི་དང་ལྷན་དུ་ཡང་བོད་སྐད་ཡིག་ཤེས་དང་མ་ཤེས་རེད། ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་མིན་དང་ལྷག་པར་དུ་ནི་ཡང་ཕོ་མོའི་དབྱེ་འབྱེད་སོགས་བརྗོད་གཞི་ཁག་གི་ཐོག་ལ་ཡང་བསམ་ཚུལ་མི་མཐུན་པ་བྱུང་རྗེས་དུས་ཚོད་མང་པོ་ཅིག་ཡང་འདིའི་ཐོག་ལ་ཡང་བཏང་བ་བྱུང་ཤག་རེད་བ། ལྷག་པར་དུ་ཁ་སང་མཇུག་བསྡོམས་གསུང་བཤད་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ཅིག་གསུངས་སོང་། ད་ལན་གྱི་རྩ་བའི་གནད་དོན་འདི་གའི་ཚང་མ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ད་ལྟའི་གི་སྡིངས་ཆ་འདི་ཆབ་སྲིད་རང་གི་ཐོག་ལ་བགྲོ་གླེང་གནང་ཡ་གི་སྡིངས་ཆ་ཅིག་ཡིན་པ་གསུངས་ཡོད་དུས། ཨ་ནི་སྒྲིག་འཛུགས་ངོས་ནས་མ་འོངས་པ་ད་ལྟ་ལྔ་དང་50འི་གཞོན་སྐྱེས་ཚོགས་འདུ་འདི་ཆབ་སྲིད་རང་གི་ཐོག་ལ་ཡ་གནས་སྒང་ལ་ཡ་ཅིག་ག་རེ་འདྲ་བོ་ཅིག་བྱས་ཤེས་ན། རེད། ད་ལྟ་འདི་སྤྱི་བཏང་ལྔ་དང་50འི་ཚོགས་འདུ་རང་ཆབ་སྲིད་དང་འབྲེལ་བ་ཡོད་པ་རེད། ཨ་ནི་གཞོན་སྐྱེས་ཚོགས་འདུ་དཔེར་ན་ལྔ་དང་50འི་ཚོགས་འདུ་དང་པོ་དེ་རྒྱལ་སྤྱིའི་ལྔ་དང་50འི་ཚོགས་འདུ་རེད་བ། ཆབ་སྲིད་རང་དོན་དག་ལ་གོ་བསྡུར་བྱས་ཡ་རེད། ད་ག་ནང་བཞིན་གྱི་གཞོན་སྐྱེས་ལྔ་དང་50འི་ཚོགས་འདུ་དང་པོ་གཉིས་པ། ད་ག་རང་ཆབ་སྲིད་ཐོག་ལ་གོ་བསྡུར་གནང་ཡ་གི་སྡིངས་ཆ་ཅིག་བྱས་པ་མ་གཏོགས། ད་གལ་སྲིད་ང་ཚོ་ཅིག་ག་རེ་ཟེར་བའི་གནས་ཚུལ་ཚང་མའི་ཐོག་ལ་གོ་བསྡུར་བྱས་དུས་ང་ཚོ་དུས་ཚོད་ཀྱིས་འདང་གི་མ་རེད། ང་ཚོ་ཅིག་ཆབ་སྲིད་རང་ཐོག་ལ་ང་ཚོ་ག་རེ་བྱེད་ག་རེད་བ། བོད་རྩ་དོན་དོན་ལ་ག་རེ་བྱེད་པ་རེད། གཞུང་གིས་ག་རེ་བྱེད་ཀྱི་རེད། ང་ཚོ་སྒེར་གྱིས་ག་རེ་བྱེད་ཀྱི་ཡོད་པ་རེད་བ། བོད་ནང་གི་མི་དེ་ཚོ་ག་རེ་བསམ་གྱི་འདུག་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་གཞོན་སྐྱེས་ཚོ་ག་རེ་བསམ་གྱི་འདུག་ད་འདི་ཆབ་སྲིད་རང་དོན་ལ་སྦྱང་བཤད་བྱེད་ཡ་དང་གོ་བསྡུར་བྱེད་ཡ་ཆགས་བསྡད་ཡོད་རེད་བ། དེ་འདྲ་འདི་གནས་ཚུལ་ད་ག་རང་དེ་ག་རེད་བསམ་གྱི་འདུག་ད་འདིའི་ཞོར་ལ་ཡ་དཔེར་ན་ད་ཅིག་གི་ཕོ་མོའི་གི་ག་རེ་ཟེར་ད་འདྲ་མཉམ་གྱི་ཐོག་ལ་གནས་ཚུལ་གླེང་སློང་བྱེད་ཡ་རེད། ཨ་ནི་ཅིག་གི་ཚོགས་འདུའི་ནང་ལ་ཡ་བོད་སྐད་དང་དབྱིན་ཇི་དང་རྒྱབ་ཡ་སྐད་ཆ་རེད། དེ་ཚོ་དང་འདི་ག་རེ་ཟེར་རེད། སྤྱིར་བཏང་གལ་ཆེན་པོ་རེད། དེ་མིན་ནས་འདི་ང་ཚོ་ཚོགས་འདུ་འདི་ནང་ལ་སྦྱང་བཤད་བྱས་བྱས་ཨ་ནི་འདི་ལ་ཡ་གྲོས་ཆོད་བཞག་འདི་ནང་ལ་ཡ་ང་ཚོ་ཐག་གཅོད་བྱས་གལ་མ་རེད་པ། བཀའ་སློབ་གནང་མཁན་ཡིན་མིན་ནི་རེད། ཉན་མཁན་ཡིན་ནའི་ཚང་མས་ཀྱི་གཙོ་ཆེ་ཤོས་དེ་ཤེས་ཡ་དེ་རེད། གཙོ་ཆེ་ཤོས་དེ་གནས་ཚུལ་ཤེས། ཚོགས་འདུ་ཚུགས་པའི་དམིགས་ཡུལ་ཁོ་རང་ཚོགས་འདུ་ཚུགས་ནས་སྦྱང་བཤད་བྱས་གོ་བརྡ་འཕྲོད་བྱས་དེ་རེད་མ་གཏོགས། སྐད་ཀྱི་ཐོག་ལ་གལ་མ་རེད་པ། ད་ལྟ་སྐད་ཀྱི་བགྲོ་གླེང་བྱོས་རེད་པ། དེ་འདྲ་བྱས་ནས་ཡིན་ནའི་གལ་ཆེ་ཤོས་དེ་ཚང་མས་ཀྱི་ད་ག་རེ། བོད་སྐད་དེ་གལ་ཆེན་པོ་ཡིན་པ་ཚང་མས་ངོས་ལེན་བྱེད་དགོས་རེད་པ། ལགས་སོ། ད་ཅིག་མ་འོངས་པ་ཅིག་ཚོགས་འདུ་འདིའི་ཐོག་ལ་ཡ་ཅིག་ཚོགས་འདུ་འདི་གཙོ་བོ་ད་ཆབ་སྲིད་རང་གི་ཐོག་ལ་ཡ་བགྲོ་གླེང་ཚོགས་འདུ་ཆགས་ཡོད་དུས། འདིའི་རང་སྒང་ལ་ཡ་ཅིག་དངོས་གནས་ཀྱི་དོན་ཕན་ལྡན་པའི་གི་བགྲོ་གླེང་ཡོང་ཡ་སྒང་ལ་ཡ་སྒྲིག་འཛུགས་ངོས་ནས་ག་རེ་གནང་དགོས་འདུག་དགོངས་འདུག་བས། ད་གལ་ཆེ་ཤོས་ད་ལྟ་བའི་ད་ལྟ་བརྗོད་གཞི་ནི་ཚང་མ་གཅིག་པ་གཅིག་རྐྱང་རེད། དེ་ཙང་ང་ཚོ་ཚང་མ་ད་ཡར་རྒྱས་ད་ཁོ་རང་ཚོ་གི་ཚོགས་འདུ་ཚོགས་བཅར་བ་སོ་སོ་གི་ད་དགོངས་འཆར་བྱུང་བ་དེ་ང་ཚོ་ལྟ་ཡ་རེད་བ། གལ་ཆེན་པོ་དེ་རེད་བ། དཔེར་ན་ང་ཚོ་ཁོང་ཚོགས་འདུ་གོ་སྒྲིག་ཞུ་མཁན་ང་ཚོ་ཞེ་པོ་ཡག་པོ་བྱས་ཡོད་བསམ་གི་ཡིན་ནའི་ཚོགས་བཅར་བ་དེ་ཚོ་ཨ་ནི་ཁོ་རང་ཚོ་དཀའ་ངལ་མང་པོ་འཕྲད་ཅིག་ཅིག་ཡིན་པ་ནང་ད་རེད་བ། ད་དེ་ཚོ་ང་ཚོའི་ག་རེ་ཟེར་རེད། ཞན་ཆ་དེ་ཚོ་མེད་པ་བཟོས་ལེགས་ཆ་དེ་ཚོ་ལེན་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲའི་གི་ཚོགས་འདུ་ཐོག་ལ་ཡ་ཐུབ་ཡིན་ན་ཨ་ནི་གོ་སྐབས་མང་ང་དུས་ཚོད་མང་ང་སྐྱེལ་ཐུབ་ཡ། ཨ་ནི་ག་རེ་ཟེར་རེད། འབྲེལ་འགྲོ་མ་རེད་པ། ད་ལྟ་ང་ཚོ་དེ་ཆབ་སྲིད་དང་འབྲེལ་བའི་ཚོགས་འདུ་ཚུགས་པའི་སྐབས་ལ་གནས་ཚུལ་གཞན་དག་མང་པོ་ཞིག་སླེབས་པ་ཡིན་ན་རེད་པ། དེ་ག་རེ་ཟེར་རེད། བརྗོད་གཞི་ངོ་མ་དེ་ཕར་བརླག་ཨ་ནི་ཡན་ལག་ཐོག་ལ་མང་པོ་ཅིག་དུས་ཚོད་བཏང་པ་ཡིན་ན་ང་ཚོ་ཆོག་གི་ཡོད་མ་རེད་པ། དེ་འདྲ་ཁྱེད་ཚོས་དུས་ཚོད་མང་པོ་ཅིག་ག་རེ་ཟེར་རེད། དེ་འདྲའི་ཐོག་ལ་དགོངས་འཆར་བཤད་བསྡད་མཁན་བྱུང་སོང་བ། དེ་འདྲ་དེ་ག་རེ་ཟེར་འབྲེལ་མེད་ཀྱི་གནད་དོན་རེད་གསུངས། ལགས་སོ། དེ་ནས་ང་བདག་པོ་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་ཁ་སང་ཉི་མ་གཉིས་པའི་གི་ད་ལྟ་མཁས་པའི་གཏམ་བཤད་ཀྱི་བརྗོད་གཞི་འདི་ནང་ལོགས་ལ་ཡ་གཙོ་བོ་འདི་ད་ལྟ་བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་ནི་བོད་ཀྱི་གནད་དོན་ཐོག་ལ་ཡ་མཉམ་ཞུགས་གནང་ཕྱོགས་སྒང་ལ་ཡ་ཆགས་བསྡད་ཡོད་དུས། རྩ་བའི་ད་ལྟ་ཚོགས་འདུ་འདིའི་ཐོག་ལ་ཡ་བཅར་མཁན་ཚང་མ་ད་བཙན་བྱོལ་ནང་ལོགས་ཀྱི་བོད་རིགས་གཞོན་སྐྱེས་ཆགས་ཀྱི་ཡོད་དུས། རྣམ་པ་ཚོའི་ངོས་ནས་ཡང་བོད་ནང་ལོགས་ཀྱི་གཞོན་སྐྱེས་ཚོའི་གི་བསམ་ཚུལ་ག་ཚོད་ཅིག་བསྡུ་རུབ་གནང་ཐུབ་ཡོད་ན་ལ་བཀའ་འདྲི་ཞུ་ཡིན་ལགས། ད་དེ་རེད། དཔེར་ན་ཆ་བཞག་པ་ཡིན་ན། ཁ་སང་སྔོན་མ་ང་ཚོ་བྱས་པ་ཡིན་ན་དཔེར་ན་དོན་གྲུབ་དབང་ཆེན་ལགས་ང་ཚོ་གདན་འདྲེན་ཞུས་པ་རེད། ག་སོང་ཁོ་རང་བོད་ལ་ཡ་ལས་ག་སོང་ད་གང་ཅི་ཕེབས་རེད་བ། ཨ་ནི་གློག་བརྙན་དེ་བཟོས། གློག་བརྙན་བཟོས་ནས་ཨ་ནི་བཙོན་ཁང་བཙུགས་རེད་བ། ད་བཙོན་ཁང་བཙུགས་དུས་ཙམ་པ་ལ་བཙོན་ཁང་ནང་མི་མང་པོ་རེད་བ། ང་ཚོ་ཅིག་དགེ་འདུན་པ་ཡོད་རེད། བཙུན་མ་ཡོད་རེད། ཞིང་པ་ཡོད་རེད། འདྲ་མ་འདྲ་ཆབ་སྲིད་ཀྱི་བཙོན་པ་མང་པོ་ཡོད་རེད། ད་ཁོང་ཚོའི་བསམ་ཚུལ་ག་རེ་འདུག་རེད་བ། ད་རང་ལུས་མེར་སྲེག་བཏང་མཁན་153་ཆགས་རེད་བ། ཁོང་ཚང་མས་ཀྱི་བསམ་འཆར་ག་རེ་འདུག་ཁོང་ཚོ་ནང་ལ་དགེ་འདུན་པ་ཡོད་རེད། བཙུན་མ་ཡོད་རེད། ཞིང་པ་ཡོད་རེད། འབྲོག་པ་ཡོད་རེད། སློབ་ཕྲུག་ཡོད་རེད། རེད་བ། ཚོང་པ་ཡོད་རེད། དེ་ཚང་མའི་བཤད་སྟངས་གཅིག་འདུག་དེ་ལྟར་ང་ཚོ་ཚོད་དཔག་བཏང་ཐུབ་རེད་བ། དེ་ལྷག་པའི་ད་ང་ཚོ་ཕ་གི་རང་ངོ་མ་རང་མྱོང་བསྡད་མཁན་ཁོང་ཚོ་གནས་ཚུལ་ག་རེ་འདུག་ཞུ་བ་དེ་རེད། ད་ཁོ་རང་ཕེབས་ཐུབ་མ་རེད་བ། ཡིན་པས་ནི་ང་ཚོ་ད་ལྟ་ཀིརྟི་དགོན་པའི་གི་ནི་ཀ་ཉག་ཀ་ཉག་ཚེ་རིང་ལགས། ཚེ་རིང་ལགས་ཁོ་རང་ང་ཚོ་གདན་འདྲེན་ཞུས་རེད་བ། ཁོ་རང་ག་ཟེར་ན་བོད་ནང་གི་ད་ག་རེ་ག་རེ་ཡོད་མེད་ཚང་མ་ཉམས་ཞིབ་གནང་བཞུགས་ཀྱི་རེད་བ། དེ་ག་ཟེར་ན་ང་ཚོ་ད་ལྟའི་ཆ་ནས་ང་ཚོ་བོད་ནས་ཡོང་མཁན་གཅིག་གིས་གནང་ཐུབ་མེད་ནས་བོད་ནང་ཉམས་ཞིབ་བྱེད་མཁན་གཅིག་གིས་གསུངས་བསྡད་ཡོད་རེད་བ། དེ་ཡིན་པའི་ཆ་ནས་བོད་ནང་ལ་ཡོད་པའི་གི་ད་བོད་མི་ཚོ་གི་མངོན་འདོད་ག་རེ་ཡིན་མིན་ད་ང་ཚོས་ག་རེ་ཟེར་ཤེས་བསྡད་པ་རེད། ནས་ད་མི་ངོ་མ་ཡོང་ནས་བཤད་པ་ཡིན་ན་ཁོ་ཕན་ཐོགས་ཡོད། གཞོན་སྐྱེས་ཚོ་རེད་བ། དེ་འདྲ་ཡིན་པའི་ཆ་ནས་གཞོན་སྐྱེས་ཚོ་གི་བཤད་བཞག་པའི་གི་དགོངས་འཆར་དང་འདྲ་པོ་ཡོད་རེད་བསམ་གི། ག་ཟེར་ན་མང་པོ་ཞིག་ཤེས་འདུག་ཡ་དེ་གལ་ཆེན་པོ་རེད་བ། དེ་ག་ཟེར་བ་གཞོན་སྐྱེས་རང་བོད་ནས་ཕེབས་ཐུབ་མ་རེད། གདན་འདྲེན་ཞུ་ཐུབ་མ་རེད། ཕེབས་ཐུབ་མ་རེད། དངོས་ཡོད་གནས་ཚུལ་དེ་ཁོ་དཀའ་ངལ་རེད་བ། ཡིན་ནའི་བོད་ནང་གི་བོད་མི་ཚོའི་ངོས་ནས་མངོན་འདོད་ག་རེ་ཡོད་པ་དེ་ང་ཚོས་ཤེས་ཐུབ་ཀྱི་རེད། དེ་ཤེས་ཡ་དོན་དག་ལ་ང་ཚོས་བཀའ་སློབ་གནང་མཁན་རང་ཅིག་ད་ཟུར་དུ་བཞག་བསྡད་ཡོད་རེད་བ། ལགས་སོ། ད་ལྟ་གོང་ཞུས་ཀྱི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་ཚོགས་བཅར་བ་གཅིག་གིས་ང་ཚོ་ལ་ཡ་ཁ་སང་འདི་ཅིག་གསུངས་སོང་། ད་ཅིག་ང་ཚོ་གཅིག་པུ་མ་རེད། ཁ་སང་ཁོ་རང་གིས་ཁོ་རང་ད་ལྟ་ཁེ་ལས་ད་ལྟ་གཏམ་བཤད་གནང་མཁན་ནང་ལོགས་ལ་ཡ་ཁོ་རང་ཆགས་བསྡད་ཀྱི་འདུག་ཁོ་རང་གིས་སྐབས་དེ་དུས་དངོས་སུ་ལས་རིམ་ཐོག་ལ་འདི་ཅིག་གསུངས་སོང་། ད་ལྟ་ད་ཅིག་ བོད་ནང་བཙན་བྱོལ་སྒྲིག་འཛུགས་རེད། ད་ག་ནང་བཞིན་བོད་མི་ཚོས་ཀྱིས་བོད་ནང་ནས་བཟོས་པའི་གི་གློག་བརྙན་རེད། གླུ་གཞས་རེད། ད་ག་ནང་བཞིན་རྩོམ་རིག་དེ་གའི་ལ་ཡ་བསྐྱར་ཞིབ་ཅིག་གནང་བ་ཡིན་ན། འདི་དངོས་གནས་ཅིག་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ཕྱག་ལས་ལ་ཡ་ཆེ་བསྟོད་ཀྱི་ཡ་ལན་གནང་པ་ཅིག་མཚོན་གྱི་རེད། འདི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོས་ཀྱི་གནང་མ་ཐུབ་པ་དེ་འདྲ་གང་ཡང་མ་རེད་ལབ་ནས་དེ་འདྲ་དགོངས་འཆར་ཕུལ་མཁན་ཅིག་བྱུང་ཡོད་རེད། བྱས་ཙང་འདིའི་ཐད་ལ་ཡ་ཟླ་བ་ལགས་ངོས་ནས་ག་རེ་གསུང་ཡོད་ན། འདི་ང་ཚོ་གཟབ་གཟབ་གནང་དགོས་རེད་བསམ་འདུག་བོད་ནང་ལ་ཡོད་པའི་ང་ཚོ་བོད་པ་ཚོ་གི་ཧ་ལས་པའི་སེམས་ཤུགས་ཆེན་པོ་རེད་བ། སོ་སོ་སྲོག་བློས་བཏང་ནས། ཨ་ནི་གཞས་འདོན་གྱི་ཡོད་རེད། རྩོམ་འབྲི་གི་ཡོད་རེད། གཏམ་བཤད་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་པ་དེ་ཚོ་ཧ་ལས་པའི་གི་ད་གཟི་བརྗིད་ཆེན་པོ་རེད། རྗེས་སུ་ཡི་རང་ཞུ་དགོས་རེད་བསམ་གྱི་འདུག་གཞས་ཡིན་ནའི་རེད། གློག་བརྙན་ཡིན་ནའི། ད་དེ་འདྲའི་གི་ད་ང་ཚང་མས་ཤེས་ཀྱི་རེད་བ། བོད་ནང་ལ་ཡང་བོད་པའི་ཆོས་དང་རིག་གཞུང་ཆིག་སྒྲིལ་དང་འབྲེལ་བའི་སྐོར་ལ་གཞས་བཏང་ན་རྒྱ་མིས་འཇུ་གི་ཡོད་རེད། རྩོམ་ཁོར་ཡུག་སྲུང་སྐྱོབ་བྱས་སྐོར་ལ་སྐད་བཤད་ན་རྒྱ་མིས་འཇུ་གི་ཡོད་རེད། རང་བཙན་དབུ་མའི་ལམ་སྐོར་ལ་སྐད་བཤད་ན་འདི་ཁྲིམས་འགལ་རེད། ཁ་བྲལ་རེད་ལབ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་རང་ཚོ་ངོས་ནས་བཙན་བྱོལ་ཡོད་པ་དེ་གཟབ་གཟབ་གནང་དགོས་རེད་བསམ་འདུག་རྒྱུ་མཚན་ཅིག་ག་རེ་ཡོད་ཟེར་ན། དེ་འདྲ་ཞུས་བཞིན་ཡོང་གི་རེད་བསམ་འདུག་གང་ཟེར་ན་ཁོ་རང་ཚོ་ཕ་གི་ཧ་ལས་པའི་སེམས་ཤུགས་བྱས་ནས་སྲོག་འབེན་བཙུགས་ནས་གནང་བཞག་པ་དེ་རེད་བ། ད་འདི་ང་ཚོས་རེད་བ། འདི་རྗེས་སུ་ཡི་རང་བྱས་ནས་མ་བཞག་བྱས་བྱས་འདི་དཔེ་ཞེ་པོ་ཅིག་ང་ཚོས་དྲིལ་བསྒྲགས་བྱས་བསྡད་པ་ཡིན་ན། ད་འདི་ཕ་གི་བསྡད་མཁན་གྱི་མི་དེ་ཚོ་ང་ཚོས་རྩིས་སྤྲད་པ་བཟོ་འདྲ་ཆགས་འགྲོ་གི་རེད་བ། དེ་འདྲ་བྱས་ནས་བོད་ནང་ལ་གནང་པ་དེ་ལ་ང་ཚོ་རྗེས་སུ་ཡི་རང་ཧ་ལས་པའི་དགའ་ཚོར་ཆེན་པོ། དེ་འདྲ་བོད་ནང་ལ་ཡོད་པའི་གི་གནང་མཁན་ཚང་མ་ལ་ང་ཚོས་རྒྱབ་སྐྱོར་ཡོད་པ་དེ་རྣམ་པ་ཚང་མས་བོད་ལ་ཡོད་པ་ཚང་མས་མཁྱེན་དགོས་རེད་བསམ་འདུག་ད་ཡིན་ཙང་ད་ལྟ་མང་པོ་ཅིག་གིས་ཡང་དེའི་གནས་ཚུལ་དེ་མ་མཁྱེན་པ་བྱས་རེད་བ། ངས་གཞས་བཏང་པ་ཡིན། རྩོམ་བྲིས་པ་ཡིན། དེ་འདྲས་བྱས་སོང་། ད་འདི་བཙན་བྱོལ་ནང་བོད་པ་དེ་ཚོ་དེ་ལ་ཡ་ག་རེ་ཟེར་དགོས་རེད། དོ་སྣང་ཟེར་མི་འདུག་བསམ། དེ་དགོངས་ཀྱི་ཡོད་མ་རེད་བསམ་འདུག་གལ་སྲིད་ང་ཚོས་དོ་སྣང་བྱས་དེ་ཞེ་པོ་ཅིག་ད་གློག་བརྙན་བཟོ་མཁན་ཡིན་ནའི་རེད་བ། བྱས་བྱས་དེ་ང་ཚོ་ཞེ་པོ་ཅིག་བཏོན་པ་ཡིན་ན་ད་ཕ་གི་གློག་བརྙན་བཟོ་མཁན་ཡིན་ནའི་རེད། ཁོ་ཨེ་ནི་ཁོ་དྲི་རྩད་ཡོང་གི་རེད་བ། རྒྱ་མིས་ག་རེ་ཟེར་ན་ང་ཚོ་བཙན་བྱོལ་ནང་ལ་ག་རེ་བྱེད་འདུག་ཁོ་ཚོས་ཞེ་པོ་བལྟས་འདུག་བོད་ནང་ལ་ཡོད་པ་དེ་རྒྱ་མིས་ཀྱིས་བལྟས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ད་ནི་ཕྱི་ལ་ག་རེ་བྱེད་འདུག་དེ་ཞེ་པོ་བལྟས་བསྡད་ཡོད་རེད་བ། དེ་འདྲ་དེ་འདྲས་བལྟས་བསྡད་པའི་གི་གནས་ཚུལ་དེ་འདྲའི་འོག་ལ་ཡ། ཨ་ནི་ཡང་ང་ཚོའི་གི་བོད་ནང་གི་ད་གང་ཅི་བོད་སྤྱི་པའི་དོན་དུ་ཕྱག་ལས་གནང་མཁན་དེ་ཞེ་པོ་ཅིག་ང་ཚོས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་པ་ཡིན་ན། ཨ་ནི་ཕ་གིའི་ཕྱག་ལས་ངོ་མ་གནང་བསྡད་མཁན་སྲོག་འབེན་ལ་ཐུག་བསྡད་མཁན་དེ་ཚོ་ལ་ཡ། ཨ་ནི་དཀའ་ངལ་ཐོལ་པ་ཅིག་ཆགས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་འདྲ་དེ་ང་ཚོ་དགོངས་པ་བཞེས་དགོས་རེད་སོང་། དེ་ནས་དགོངས་འཆར་གནང་མཁན་དེ་ཚོ་གནང་གི་རེད་བ། གནང་གིན་ད་གནང་གི་རེད། ནི་དགོངས་པ་དེ་ཚོ་བཞེས་དགོས་རེད། ད་ཆབ་སྲིད་ཐོག་ལ་དགོངས་པ་ཆེན་པོ་བཞེས་དགོས་མ་གཏོགས། ཨ་ནི་འཕྲལ་སེལ་འཕྲལ་སེལ་གྱི་དེ་འདྲའི་གི་ཐོག་ལ་ཅིག་དགོངས་འཆར་གནང་བསྡད་པ་ཡིན་ན་དེ་ང་ཚོ་ལག་ལེན་བསྟར་ག་ཕྱིན་པ་དངོས་ཡོད་ཐོག་ནས། ད་ལས་ཀ་ག་རེ་བྱས་ནས་ང་ཚོ་གཞུང་རེད་བ། སྒྲིག་འཛུགས་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པའི་ཐོག་ནས་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་། གཏིང་ཟབ་པོ་བཏང་། ལས་ཀ་ག་རེ་བྱས་ནས་བསམ་བློ་ཞིབ་ཚགས་པོ་བཏང་ནས་འདི་བྱས་པ་ཡིན་ན་ཕན་གྱི་རེད་གནོད་ཀྱི་རེད་རེད་བ། དེ་འདྲའི་དགོངས་པ་བཞེས་དགོས་རེད་བསམ། ལགས་སོ། ད་ང་མཐའ་མ་དུས་ཚོད་རྐྱེན་པས་དྲི་བ་མཐའ་མ་ཅིག་ཟླ་བ་ལགས་འདི་ཅིག་ཞུ་འདོད་བྱུང་སོང་། ད་ད་ལན་གྱི་ཚོགས་འདུ་འདིའི་དབུ་འབྱེད་མཛད་སྒོ་ལ་ཡ་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་ཟླ་བ་ལགས་གཉིས་ཀའི་ངོས་ནས་གསལ་པོ་གསུངས་གནང་སོང་། ད་ཚོགས་འདུ་འདིའི་ཐོག་ལ་ཡ་ཚོགས་བཅར་བ་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་75%ཁོ་རང་ཚོའི་དོ་བདག་ནས་ག་རེ་གནང་དགོས་ཡ་དང་། ལྷག་མ་25་དེ་སྒྲིག་འཛུགས་ངོས་ནས་ག་རེ་གནང་དགོས་ཡ་འདིའི་སྒང་ལ་ཡ་དགོངས་པ་ཆེ་བཞེས་ཐོག་ནས་བགྲོ་གླེང་གནང་དགོས་པ་གསུངས་པ་ནང་བཞིན་གྱི་སྤྱི་ཡོངས་ད་ལན་གྱི་ཚོགས་འདུ་འདི་ག་འདྲ་བྱུང་སོང་དགོངས་ཀྱི་འདུག་ཅིག་སྡོམ་ཅིག་བསྐྱོན་པ་ཡིན་ན། ཁྱེད་རང་གསུངས་པ་ནང་བཞིན་རེད། གལ་ཆེ་ཤོས་དེ་ཁོ་རང་ཚོ་གནང་ཡ་དེ་རེད་བ། དེ་ད་ལྟ་དེ་ཁོ་རང་ཚོ་གི་བསམ་འཆར་གནང་བའི་ནང་ལ་ཁོ་རང་ཚོ་གནང་གིན་ཟེར་ཡ་ཅིག་རེད་བ། ཀོན་ཀི་རིཊ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་ཅིག་རེད་བ། དེ་ཡང་ཅིག་ག་རེ་ཟེར་ཆེན་པོ་ཞེ་པོ་བྱེད། ཨ་ནི་བྱེད་མ་ཐུབ་ཡ་དེ་འདྲ་གལ་རེད་མི་འདུག་བ། ཁོ་རང་ཚོ་ཕར་ཕྱིན་ནས་བྱེད་ཀྱི་ཡིན། གཅིག་གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར་ཡ་ཅིག་རེད་བ། དེ་ཚོ་བྱེད་ཐུབ་པ་རེད། བྱེད་ཡོད་པ་རེད། ཁོ་རང་ཚོ་གནང་གི་རེད་གསུངས་འདུག་སྡོམ་ཅིག་བརྒྱབ་ན་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ང་ཚོའི་གི་དམིགས་ཡུལ་གཞིར་བཟུང་ཐོག་ལ་དམིགས་ཡུལ་ནང་ལ་ག་རེ་ཟེར་ན་ང་ཚོ་ཨང་དང་པོ་དེ་ང་ཚོ་གཞོན་སྐྱེས་བོད་དོན་དོན་དག་ལ་ལས་ཀ་བྱེད་བསྡད་མཁན་བྱེད་མྱོང་མཁན་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་ཨ་ནི་ཤེས་ཡོན་ཅན་ཨ་ནི་སེམས་ཤུགས་ཅན་དེ་ཚང་མ་སླེབས་བསྡད་ཡོད་རེད་བ། གཅིག་བྱས། ཁོ་ཚོ་ཚུར་སླེབས་བྱས་བྱས་ཨ་ནི་དེ་འདྲའི་གི་ཁོ་ཚོ་འཛམ་གླིང་གི་རྒྱལ་ཁབ་ད་ག་ས་ག་ལ་གནས་བསྡད་ཡོད་རེད། ཁོ་རང་ཚོ་སླེབས་ནས་ད་ད་ལྟ་མཉམ་རུབ་ཐོག་ནས་ངོ་ཤེས་ཆགས་རེད་བ། ང་ཚོ་ཚང་མ་བོད་རིགས་རེད། ཡིན་ནའི་ལུང་པ་འདྲ་མ་འདྲ་ལོ་རྒྱུས་འདྲ་མ་འདྲ་རེད་བ། ཨ་ནི་སྤྱི་ཚོགས་འདྲ་མ་འདྲ་ནང་ལ་གནས་བསྡད་དགོས་ཡིན་པའི་ཆ་ནས་བོད་པ་ཡིན་པའི་ཆ་ནས་ང་ཚོ་ཚང་མ་མཉམ་དུ་མཉམ་འཛོམས་བྱས་ནས་ཕར་ཚུར་ངོ་ཤེས་ཡ་དང་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་ཡ་ཨ་ནི་དེ་བྱས་པའི་ཐོག་ལ་ ཨ་ནི་བོད་སྤྱི་པའི་རྩ་དོན་དོན་དག་ལ་ཡ་ད་ང་ཚོ་ཆབ་སྲིད་དོན་དག་ལ་ཡ་བརྗོད་གཞི་གཞི་བཞག་པ་དེ་ཚོ་ལ་ཡ་སྦྱང་བཤད་བྱས་གོ་བསྡུར་བྱས། ཨ་ནི་དེ་མང་པོ་ཅིག་ག་ཚོད་ན་ད་མང་པོ་ཅིག་མགོ་མ་ཚོས་པའི་ནས་རེད། མ་ཤེས་པའི་ནས་དེ་ཚོ་དྲན་དེ་ལ་ཡ་བཀའ་སློབ་གནང་མཁན་དེ་ཚོ་མར་གསལ་པོ་བྱས་ནས་མར་འགྲེལ་བཤད་བརྒྱབ། བརྗོད་གཞི་སོ་སོའི་ཐོག་འགྲེལ་བཤད་བརྒྱབ། དེ་ཤེས་པ་བྱས། དེ་ཤེས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཡ་ཉམས་མྱོང་གསར་པ་ཞིག་སླེབས། ཨ་ནི་ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་ད་ལས་ཁུངས་ཁག་ལ་ཕེབས་ཡ་དང་ད་ཚང་མ་བྱུང་བ་རེད་པ། ག་ཚོད་ང་ཚོ་ཚང་མ་ཐག་རིང་པོ་ཅིག་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་དམངས་གཙོའི་སྒྲིག་འཛུགས་ཡིན་ལབ་བསྡད་དགོས་རེད་མ་གཏོགས་མཐོང་ཡོད་མ་རེད་པ། ད་གཞོན་སྐྱེས་མང་པོ་ཅིག་ནི་དེ་རིང་འདིར་རྡ་རམ་ས་ལ་སླེབས་པ་ཐེངས་དང་པོ་ཡིན་གྱི་རེད་བསམ་གྱི་འདུག་དེ་བས་བྱས་ནས་སོ་སོ་ལ་ཡ་ངེས་པ་ཞིག་རྙེད། སེམས་ཤུགས་གསར་པ་ཞིག་སླེབས། ཨ་ནི་ཅིག་བོད་དོན་ཐོག་ལ་གནས་ཚུལ་གསར་པ་ཅིག་ཤེས། ཨ་ནི་སེམས་ཤུགས་གསར་པ་ཅིག་སླེབས་བྱས་ཕར་ཕྱིན་དུས་ཙམ་པ་ལ་ཡ་དེ་ངས་ཚོགས་འདུའི་གི་ག་ཟེར་བ་ད་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་མཚམས་བཞག་ཡིན། ཟླ་བ་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།